ཧ་ལོ་ཧ་ལོ། ཚང་མ་གིས་ཡག་པོ་གོ་གི་འདུག་ཨ། ཨོ་ཚང་མ་གོ་གི་འདུག་ན་སྐུ་མཁྱེན་གོ་གི་འདུག་ཅིག་གསུངས་ད། དེ་ནས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཞག་དྲོ་བདེ་ལེགས། དམིགས་བསལ་གྱི་ཨ་ནི་ལྷག་དཀར་ལ་བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་ཡོད་པའི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ལྷག་དཀར་བཟང་། དེ་རིང་2022གི་ཨ་ནི་སྤྱི་ཟླ་9བོ་དེ་རིང་7རེད་འདུག་གཟའ་ལྷག་དཀར་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི། ང་ད་ལྟ་འདི་གི་ཐད་གཏོང་བྱ་ཡ་འདི་ཁེ་ན་ཌ་གི་ད་ལྟ་གི་སེ་སི་ཀེ་ཆུ་ཝན་གི་རྒྱལ་ས་རེ་ཇ་ཡི་ན་ཟེར་རྒྱུ་ཨ་ནི་དེ་ལ་ཨ་ནི་འབྱོར་བསྡད་ཡོད། དེ་འབྱོར་ཡ་དེ་ཁ་སང་འབྱོར་སོང་། ཊུས་ཌེ་ཉི་མ་འབྱོར་སོང་ར། ཡིན་ན་ཡང་ཨ་ནི་ཁ་ཐུག་ལ་ད་འབྱོར་དུས་ཐད་གཏོང་བྱ་ཡ་དེ་འདྲ་ཆུ་ཚོད་རག་མ་སོང་། དགོངས་དག་ཞུ། ཨ་ནི་ད་ལྟ་ང་གོ་གི་འདུག་ཚང་མ་གོ་གི་འདུག་སྐུ་མཁྱེན་གོ་གི་འདུག་ལབ་ད། མཚམས་མཚམས་འདི་ཁ་པར་གི་གོ་གི་མི་འདུག་ལབ་གི་འདུག་གཞན་པ་དེ་འདྲ་ང་ལ་འདི་ནང་ཡི་གེ་སླེབས་གི་འདུག་ར། གོ་གི་ཡག་པོ་གོ་གི་མི་འདུག་སྐུ་མཁྱེན་དེ་འདྲ་ལབ་གི་འདུག་ཨོ་ཡ་ཡ་ཡེས་ལབ་གི་འདུག་བཀྲ་ཤིས་མཚོ་མོ། ཨོ་ད་ག་རང་རེད། ཡ་ཡ་ཨ་ནི་ང་ཡང་བསྐྱར་བཤད་ཡོང་གོ། ཨ་ནི་ཡ། ད་ལྟ་འདི་ང་བསྡད་ས་འདི་གི་སེ་སི་ཀེ་ཆུ་ཝན་ཟེར་རྒྱུ་འདི་ནང་ལོགས་གི་རྒྱལ་ས་རེད། ད་ལྟ་རེ་ཇ་ཡི་ན་ཟེར་རྒྱུ་རེད། ཨ་ནི་འདི་ལ་ཁལ་ག་རི་ནས་འདི་བར་ལོགས་ལ་ཀི་ལོ་མི་ཊར་500ག་ཚོད་ཡིན་ད་གོ། ཀི་ལོ་མི་ཊར་570 80ཙམ་ཡིན་བསམ་སོང་། ཨ་ནི་ད་ལྟ་འདི་ནི་ང་ད་ག་རང་རེད། རེ་ཇ་ཡི་ན་ཟེར་རྒྱུ་འདི་ལ་པོ་པུ་ལེ་ཤན་ཅིག་ཡོད་ར། མི་མང་དེ་ག་ཚོད་ཙམ་ཡོད་ཟེར་ན་མི་གི་གྲངས་ཀ་དེ་2050000ཙམ་འདུག་ཨ་ནི་འདི་ལ་ཨ་ནི་སི་ཊི་དཔེ་ཆེན་པོ་འདུག་ར། སི་ཊི་དཔེ་ཆེན་པོ་འདུག་མི་མང་པོ་འདུག་ཨ་ནི་ཁང་པ་དཔེ་མང་པོ་འདུག་ར། ཨ་ནི་ང་འདི་ལ་ག་རེ་བྱེད་དགོས་ལབ་སོང་ཟེར་ལབ་ན་ཨ་ནི་འདི་ལ་ཨ་ནི་ད་ལྟ་ང་བསྡད་ས་དེ་ཨ་ནི་འདི་ལ་བོད་པ་ལྔ་ཙམ་མ་གཏོགས་མི་འདུག་བོད་པ་ལྔ་འདུག་ཨ་ནི་བོད་པ་ལྔ་མ་གཏོགས་མི་འདུག་དེ་རྩ་འདི་གི་རེ་ཇ་ཡི་ན་ཟེར་རྒྱུ་གི་ད་ལྟ་གི་སེ་སི་ཀེ་ཆུ་ཝན་ར། བོད་པ་ལྔ་འདུག་ཨ་ནི་བོད་པ་ང་ཐུག་ཡ་ད་བོད་པ་ག་ཚོད་ཐུག་རེད། བོད་པ་བཞི་ཙམ་ཐུག་སོང་ར། ཨོ་འདི་འདྲ་ཅིག་བོད་པ་བཞི་ལ་ཐུག་སོང་། ཨ་ནི་ཁོང་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁོ་རང་ཚོ་ད་སྔོན་མ་ང་བཤད་པ་ནང་བཞིན་རེད། འདི་ལ་ཨ་ནི་ཨ་མ་ལགས་ཅིག་འདུག་ཨ་མ་ད་ལྟ་བསོད་ནམས་སྒྲོལ་མ་ལགས་རེད། ཨ་མ་བསོད་ནམས་སྒྲོལ་མ་མོ་རང་སྐྱེས་ས་ད་ག་རང་རེད། རྒྱ་གར་ལྷོ་ཕྱོགས་ཀྱི་མོན་གྷོ་གཞིས་ཆགས་ཀྱི་སྐོར་བདུན་པ་ཡིན་ས་རེད། མོ་རང་གི་བུ་གི་བུ་མོ་གཅིག་འདུག་ཨ་ནི་བུ་མོ་བསྟན་འཛིན་ཀུན་གསལ་ཀུན་བཟང་གཅིག་ཟེར་གི་འདུག་ར། དེ་གི་ཁྱོ་ག་རིག་རྣམ་རིག་རྣམ་ཟེར་གི་འདུག་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁ་སང་ཉི་མ་last Friday ནས་ཨ་ནི་ད་ཆུ་ཚོད་4དང་ཕྱེད་ཀ་བར་ལོགས་ལ་ད་ལྟ་དེ་ང་མཉམ་དུ་དཔེ་ད་ང་ད་ལམ་ཁ་ས་སྟོང་རེད་འདུག་ཁལ་ག་རི་ནས་བར་དེ་འདྲ་རེ་ཇ་ཡི་ན་བར་ལོགས་ལ་དཔེ་མི་སྲིད་གི་ས་སྟོང་ལུང་སྟོང་དེ་འདྲ་རེད་ཤག་ཆུ་ཚོད་3་4དེ་འདྲ་ལ་རྩ་བ་ནས་གེ་སི་ཊེ་ཤན་དང་སར་བིས་དེ་འདྲ་གཅིག་མི་འདུག་ར། འོ་དེ་བྱེད་དུས་ཙམ་པ་ལ་ཉི་མ་དཔེ་ཚ་བོ་འདུག་ང་ཁ་སང་ཁལ་ག་རི་ནས་དེ་བར་ལོགས་ལ་ཉི་མ་དཔེ་ཚ་བོ་ང་དཔེ་ད་གཟུགས་པོ་དཔེ་ནག་པོ་ཆགས་སོང་། ཇོ་བོ་རིན་པོ་གཟུགས་པོ་ད་ནག་པོ་ཆགས་ནས་སྐད་མི་འདུག་ར། ཚ་བ་ཡེ་ཤེས་ནོ་ཚ་བོ་འདུག་ཨ་ནི་མཚམས་མཚམས་མ་ཁ་ལག་རག་གི་མི་འདུག་ལམ་ཁ་ས་སྟོང་ལུང་སྟོང་དེ་འདྲ་རྐྱང་རྐྱང་རེད་ཤག་དཔེ་ད་ད་ཅིག་ད་དེ་དོམ་ད་ཨ་མ་རེད་དེ་ག་རེ་ཟེར་ནི་རེད་དེ་ཌི་ཡར་ཡོད། ཤ་ད་དེ་འདྲ་ནི་འོ་ཐོང་ཡིན་འདུག་ར། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཨ་མ་ལགས་ད་ཨ་མ་ཟླ་བ་ཨ་མ་བསོད་ནམས་ལྷ་མོ་ད་དེ་སྒྲོལ་མ་ད་ཨ་ནི་དེ་བུ་མོ་ཁོང་གཉིས་ཉི་མ་ག་ཚོད་རེད། ཉི་མ་3་4ཙམ་ང་མཉམ་དུ་ཁ་ལག་སྤྲད་དེ་འདྲ་ཅིག་བསྡད་བསྡད་རེད། དེ་ཅིག་དེ་རྗེས་ལ་ཨ་ནི་དེ་གི་བུ་དེ་སླེབས་སོང་། ད་ལྟ་ཕོ་གསར་དེ་རིག་རྣམ་རིག་རྣམ་ཟེར་གི་འདུག་ཁོ་རང་ཚོ་གི་དེ་གི་ཧ་གི་དེ་སླེབས་སོང་ར། འོ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་ང་ཁོ་རང་ཚོ་གི་བུ་མོ་ཡོད་ར། ད་ལྟ་གི་བསྟན་འཛིན་ཀུན་གསལ་ཟེར་རྒྱུ་གི་ཁོ་རང་གཉིས་ཁང་པ་འདུག་ར། དེ་ནང་ལོགས་ལ་ང་དཔེ་མི་སྲིད་གི་སྣེ་ལེན་ཧང་སང་ཡག་པོ་བྱ་གི་འདུག་ཨ་ནི་མདང་དགོང་དག་ཁ་སང་ང་དེ་སླེབས་སོང་། ཁ་སང་ཕྱེད་ཀ་དེ་སླེབས་སོང་ར། ཨ་ནི་ཁ་སང་ཡར་མར་འཆམ་འཆམ་ཟེར་ན་རེད། ཡར་མར་དེ་ལ་མིའུ་ཟི་ཡམ་འདྲ་བོ་ད་དེ་ལ་མི་སྐད་གྲགས་ཆེན་པོ་དེ་འདྲ་ངོ་མ་དེ་འདྲ་འདུག་མང་པོ་འདུག་ར། འོ་ད་བྱེད་དུས་ཙམ་པ་ལ་ཨ་ནི་དེ་ཚོ་ལ་ཡར་མར་ཅིག་འཆམ་འཆམ་འདྲ་བོ་ཟེར་ན་ཡར་མར་ཅིག་ལྟ་སུ་ཅིག་ཡིན་པ། ཨ་ནི་མི་མང་པོ་འདུག་ཨ་ནི་ད་ག་རང་རེད། ཨ་ནི་ཁོང་ཚོ་གི་བཀའ་དྲིན་གི་ང་དེ་མར་ལོག་ནས་དཔེ་མི་སྲིད་གི་ང་མི་ཚེ་སེབ་འགྲོ་བའི་ཧང་སང་ཡག་པོ་བྱས་སོང་ར། དངོས་གནས་ཐུགས་རྗེ་ཆེ་ཞུ་ཡ་རེད། ཨ་མ་ལགས་དང་བུ་མོ་དང་དེ་གི་ཨ་ནི་རིག་གནས་འཛུགས་རྒྱུ་གི་ཨ་ནི་ཇོ་རིག་གནས་ཁོ་རང་ཚོ་དཔེ་སེམས་ཤུགས་ཆེན་པོ་རེད་ཤག་ཧོང་སང་ང་གི་ད་མི་རིགས་དང་རྒྱལ་ཁབ་གི་ཆེད་དུ་དཔེ་མི་སྲིད་གི་ང་ལ་དཔེ་མི་སྲིད་རོགས་རམ་ཧོང་སང་གནང་གི་འདུག་ར། ཁ་ལག་བཟོ་ཡ་འདྲ་བོ། ཨ་ནི་ཅིག་ལམ་ཁ་ལ་འགྲོ་སོང་གཏོང་ཡ་འདྲ་བོ་ད་ཙག་ཙིག་དེ་ཚོ་ཧོང་སང་ཁོ་རང་ཚོ་གི་གཏོང་གི་འདུག་ར། རྩ་བ་ནས་ནི་ཁོ་རང་ཚོ་ང་ལ་གཏོང་གི་འཇུག་གི་མི་འདུག་དངོས་གནས་དྲང་གནས་གི་ཨ་ནི་ཁོ་རང་ཚོ་ཁར་ཚོང་འདི་གི་མན་ཌེ་དགོང་དག་ཁོ་རང་ཚོ་གི་མོ་སི་ཇལ་དུ་རྒྱུ་ལ་ཁོ་རང་ཚོ་གི་མགྲོན་ཁང་དེ་འདྲ་ལ་ང་ལ་དཔེ་དེ་ད་ངལ་གསོ་རྒྱག་དགོས་རེད་ལབ་ནས་མྱོང་རྗེས་ཊེན་ཊི་ལ་ཉལ་གི་འཇུག་གི་མི་འདུག་ཨ་ནི་ཐེན་ཐིག་བཟོ་གི་འདུག་ཨ་ནི་ཧོང་སང་གི་ད་དངོས་གནས་བོད་པ་ལབ་ན་འདི་འདྲ་ཅིག་ད་བོད་པ་ལབ་ན་འདི་འདྲ་གི་མིན་ལ་ད་བོད་པ་ལབ་ན་ཅིག་རྫུ་ཆོག་ཆོག་འདྲ་བོ་འདུག་བསམ་ཡ་གི་ཚོར་བ་ཤུགས་ཆེན་པོ་སྤྲད་གི་འདུག་དངོས་གནས་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་བོད་རྒྱལ་ཁབ་དང་མི་རིགས་དེ་ལ་དངོས་གནས་དྲང་གནས་དཀའ་ངལ་ཡོད་རེད་ཟེར་ནས་ཁོ་རང་ཚོ་གི་ཧོང་སང་གི་ས་ཆ་ཁུག་ཀྱོག་དེ་ལ་ང་ལ་རོགས་རམ་ཧོང་སང་གནང་གི་ཡོད་ར། ང་ད་སྐད་གྲགས་ཆེན་པོ་དེ་འདྲ་མ་རེད། ང་མི་ཐེབས་ཆག་རེད། ད་ཡིན་ན་ད་ངའི་གི་ལས་འགན་ཅིག་ཡོད་ར། འོ་ད་དེ་ཅིག་རྒྱལ་ཁབ་དང་མི་རིགས་ཤིག་གི་འཐབ་རྩོད་བྱ་དུས་ཙམ་པ་ལ་འོ་ནི་ཁོ་རང་ཚོ་གི་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་བོད་ནང་གི་བོད་མི་ས་ཡ་དྲུག་གི་བཀའ་དྲིན་དང་ཁོ་རང་བོད་ནང་ལ་བོད་མི་ས་ཡ་དྲུག་གི་དངོས་གནས་བོད་རང་བཙན་ཤོར་ནས་ལོ་ངོ་60་ནང་སུ་འགྲོ་གི་ཡོད་རེད། ད་ལྟ་ཁོ་རང་ཚོ་སེམས་ཤུགས་མ་ཆག་ག་ནས་ང་ཚོ་གི་ཆེད་དུ་ཁོ་རང་ཚོ་གི་གཟུགས་པོ་མེ་དགྲ་བཏང་ནས་འགྲོ་གི་ཡོད་རེད། བོད་གི་ནང་དེ་བྱེད་དུས་ཙམ་པ་ལ་ཨ་ནི་ཨ་མ་ལགས་དང་བུ་མོ་དང་ཁོ་རང་ཚོ་ཡིན་ན་དངོས་གནས་གི་སེམས་ཤུགས་ཆེན་པོ་རེད་ཤག་དེ་མ་གཏོགས་ས་སྟོང་ལུང་སྟོང་འདི་འདྲ་ཟིག་དངོས་གནས་ངའི་སྐབས་ལ་གི་སུ་འགྲོ་གི་རེད་དྲང་མོ་བཤད་ན། འོ་དེ་འདྲ་ཅིག་རེད། ཨ་ནི་ད་ག་རང་རེད། ཨ་ནི་གཞན་པ་ག་རེ་ཞུ་དགོས་ལབ་སོང་ལབ་ན་དེ་ལ་ཨ་ནི་ང་ད་ལྟ་འདི་གི་ཕ་རའི་ཌེ་ལ་ང་འགྲོ་དགོས་བསམ་བསྡད་ཡོད། དེ་ཕ་རའི་ཌེ་ཁོང་ཚོ་གི་ང་ཉི་མ་ཁ་ཤས་ཟིག་ལ་ངལ་གསོ་རྒྱོབ་ད་དཔེ་མི་སྲིད་གི་ཐང་ཆད་བསྡད་རེད་ལབ་གི་འདུག་ཨ་ནི་ང་འདི་ནས་ཁར་ཚོ་ལས་རེད། ད་དེ་རིང་བསྡད་ཡ་ཡིན། ཨ་ནི་སང་ཉིན་བསྡད་གི་ཡིན། དེ་རིང་ད་ང་དེ་སི་ཡིག་ཆ་དེ་འདྲ་བཅམ་དགོས་རེད། ད་འདི་ཁར་ཚོང་ལས་ནི་yesterday evening ཆུ་ཚོད་5་པ་ལ་ཨ་ནི་འདི་ལ་ཨ་ནི་ཁར་ཟེར་ན་སམ་པལ་ཁར་ཅིག་ཀམ་པ་ནི་ཆེན་པོ་ཅིག་འདུག་དེ་ལ་ད་ལྟ་གི་ང་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་བསྐོར་ནས་འགྲོ་ཡག་གི་དགོས་པ་རྒྱུ་མཚན་ཅིག་ཡོད་ར། འོ་དེ་གི་དགོས་པ་རྒྱུ་མཚན་གི་དོན་ཚན་ལྔ་ཙམ་ཡོད་རེད། ཨ་ནི་དོན་ཚན་ལྔ་དེ་ལ་ཚང་མ་དབྱིན་ཇིའི་སྒང་ལ་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་འདི་ཚོ་ཁྱབ་བསྒྲགས་བྱ་ཡག་གི་ཆེད་དུ་ཨ་ནི་ས་ཆ་ཁུག་ཀྱོག་ཁུག་ཀྱོག་དང་ཨ་ནི་གྲོང་ཁྱེར་ཆེན་པོ་སི་ཊི་ཆེན་པོ་འོ་དེ་འདྲའི་ནང་ལ་ག་འདི་བྱས་ནས་ཡིག་ཆ་བཅམ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཁར་ཚོ་ང་ཡིག་ཆ་ལམ་ཁ་ལ་200་ཅིག་ཁར་ཡིན་ཚང་མ་འཛག་སོང་། ལམ་ཁ་ལ་འཛག་སོང་། ད་དེ་གི་ཁ་གི་རེ་ནས་ཁར་ཚོ་ཡིག་ཆ་ད་ལྟ་གི་ང་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་གི་དོན་ཚན་ད་བོད་རྒྱལ་ཁབ་དང་མི་རིགས་གི་ཧ་མི་གོ་ནི་དེ་ཚོ་ཡ་ཧ་གོ་ཡ་གི་ཆེད་དུ་གོ་རྟོགས་སྤེལ་ཡ་གི་ང་ཚོ་གི་ད་དབྱིན་ཇིའི་ནང་བོར་ཤོར་ལབ་གི་ར། ཡིག་ཆ་ཚང་མ་དབྱིན་ཇི་གི་སྐད་ཡིག་གི་རང་གི་ཐོག་ནས་ཡོད་རེད། ད་བོད་དེ་རྒྱ་ནག་གི་ཆ་ཤས་མ་རེད། བོད་དེ་རྒྱ་ནག་གི་བཙན་འཛུལ་བྱས་ནས་ལོ་ངོ་63་འགྲོ་གི་ཡོད་རེད། ད་ལྟ་ཡིན་ན་བོད་གི་ནང་ལོགས་ལ་གཞི་རྩའི་ཆ་ནས་ད་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཡོད་མ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་འདི་འདྲ་གཅིག་པོ་བསྟན་པ་ཆབ་སྲིད་འདི་དང་འགྲོ་གི་ཡོད་རེད་ཟེར་ནི་གི་ད་དྲིལ་བསྒྲགས་བྱ་ཡ་རེད། འོ་དེ་ཆེད་དུ་ས་ཆ་འདི་མི་གི་ཁ་ན་ཌ་རྒྱལ་ཁབ་ཆེན་པོ་གཅིག་གི་ནང་ལ་ས་ཆ་ཁུག་ཀྱོག་ཁུག་ཀྱོག་དག་ལ་ས་ཆ་དཔེ་དུ་བོད་པ་འདི་འདྲ་དཔེ་དུ་དངོས་གནས་དྲང་གནས་གི་རང་བོད་གཞུང་མི་ལས་ཟེར་གི་ས་ཆ་དེ་མི་གཅིག་གི་ཁུག་ཀྱོག་གཅིག་ལ་ང་འདི་འདྲ་གྱི་སོང་ནས་ཡིག་ཆ་བཅམ་གི་ཡོད། གདོང་པ་ཐུག་ནས་སྐད་ཆ་བཤད་གི་ཡོད། ཁོ་རང་ཚོ་ལ་ངོ་སྤྲོད་བྱེད་གི་ཡོད། འོ་དེ་འདྲ་བྱེད་དུས་ཁ་གི་རེ་ནས་ང་ཡིག་ཆ་དེ་འདྲ་གི་བོར་ཤོར་དང་པོ་1000་ཙམ་བཅའ་ཟིན་ནས་ད་ཁོང་ཚོས་བ་གི་མི་འདུག་ཟེར། དེ་རྗེས་ལ་བོར་ཤོར་500་ངས་དེ་འདྲ་བྱས་ནས་པི་རིན་ཊི་བྱས་ཡིན། དེ་དུས་ཙམ་པ་ལ་ཨ་ནི་ཁ་གི་རེ་གི་ནང་ལོགས་ལ་སི་ཊི་ཆེན་པོ་རེད། ཨ་ནི་ང་དེ་ལ་བོར་ཤོར་500་དེ་འདྲ་བྱས་ནས་པི་རིན་ཊི་བྱས་ཡོད་རེད། དེ་ལ་སྒོར་མོ་400་ཧར་ཅིག་འགྲོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་ལྟ་འདི་གི་ཁར་སང་འདི་གི་yesterday དེ་ལ་ང་འབྱོར་རེད། ཨ་ནི་ཨ་མ་ད་ལྟ་གི་བསོད་ནམས་སྒྲོལ་མ་ལགས་དང་དེ་གི་བུ་མོ་གི་དེ་ལ་ཡིག་ཆ་ཁར་སང་ང་ལ་ང་ཡིག་ཆ་500་པི་རིན་ཊི་བྱས་བཞག་ཡོད། པར་ལག་བརྒྱབ་བཞག་ཡོད། ཡིག་ཆ་500་དེ་ག་རེ་ཟེར་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་དེ་ཁྱབ་བསྒྲགས་བྱ་ཡ་རེད། གོ་རྟོགས་སྤེལ་ཡ་རེད། འདི་གི་ད་ལྟ་སེ་སི་ཀ་ཆུ་ཝན་གི་ད་ལྟ་རི་ཆ་ཡི་ན་ཚོ་རྒྱུན་དུ་རྒྱལ་ས་རེད། འདི་ལ་མི་འབོར་འབུམ་གཉིས་དང་ཁྲི་ལྔ་འདུག་དེ་བྱེད་དུས་ཙམ་པ་ལ་དེ་ཚོ་ལ་གོ་རྟོགས་སྤེལ་ཡ་གི་ཆེད་དུ་ད་ང་འདི་འདྲ་སྐབས་ལས་རྒྱབ་ལས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་དེ་ལ་འགྲོ་སོང་ཆེན་པོ་རེད། ཁར་སང་ཨ་མ་ལགས་ང་ཚོ་སང་ནས་ཡིག་ཆ་འདི་འདྲ་གི་ད་ང་500་ད་འདི་པར་ལག་རྒྱག་གི་ཡོད་རེད། པི་རིན་ཊི་བྱ་ཡ་ཡོད་རེད། དེ་ལ་ནི་ག་ཚོད་འགྲོ་སོང་ལབ་ན་ཊེག་སི་ཚང་མ་ཨིན་ཀུ་ལུ་ཌི་ཊེག་སི་ཚང་མ་བསྡམས་ན་ཨ་ནི་ཌོ་ལར་430་ཅིག་འགྲོ་སོང་། འོ་དེ་ག་རེ་ཟེར་ན་བོད་རྒྱལ་ཁབ་དང་མི་རིགས་དང་ངའི་ལས་འགུལ་གི་ཨ་ནི་དགོས་པ་རྒྱུ་མཚན་དེ་ལ་ག་ཚོད་ཙམ་འགྲོ་སོང་འགྲོ་གི་ཡོད་མེད་འོ་དེ་ཚོའི་ཆེད་དུ་རེད། ད་དེ་ཚོ་ཁྱབ་བསྒྲགས་བྱེད་དགོས་ཡ་ད་གལ་ཆེན་པོ་རེད་བསམ་གི་ཡོད། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་ལ་ཨ་ནི་ང་རང་གི་འགྲོ་སོང་ང་རང་གི་པེ་ཆ་སྤྲད་དགོས་ཡོད། ད་ཨ་ནི་ཨ་མ་གི་བུ་མོ་ད་འདི་གི་ གསུམ་བསྟན་འཛིན་ཀུན་གསལ་ཨ་མ་ལགས་ཁོང་ཚོ་ཁ་ཉན་གི་མི་འདུག་ཨ་ནི་ཁོ་རང་ཚོ་གི་སྒོར་མོ་200་ཙམ་དེ་ཡིན་གཅིག་མིན་གཉིས་ཌོ་ནེ་ཤན་བརྒྱབ་སོང་ར། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་སྤྱིར་བཏང་གི་སྒོར་མོ་435་ཙམ་འགྲོ་སོང་ར། ཡིག་ཆ་500་ཡོད། ད་500་ལབ་ན་མང་པོ་རང་། ད་ཡིག་ཆ་500་དེ་ག་རེ་རེ་བྱ་གི་ཡོད་རེད་ལབ་ན། དེ་རིང་ཆུ་ཚོད་5་པ་ལ་ཁོང་ཚོ་ཕིག་ཨབ་བྱ་གི་ལེན་གི་ཤོག་ལབ་གི་འདུག་དེ་རྗེས་ཡིག་ཆ་500་དེ་དེ་རིང་དགོང་དག་ཨ་ནི་ཆུ་ཚོད་6་པ་7་པ་ནས་ད་ཁྱིམ་ཚང་རེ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 ་གི་སྒོ་ལ་འགྲོ་ན་ཨ་ནི་མེལ་བོག་སི་ནང་ཌོབ་བྱ་ཡ་རེད། བླུག་ཡ་རེད། ཨ་ནི་ལམ་ཁ་ལ་མི་ཐུག་ན་མི་ལ་སྤྲད་ཆག་ན་ཨ་ནི་གོ་རྟོགས་སྤེལ་ཡ་རེད། ད་རྡོག་རྡོག་བྱས་ན་ག་རེ་ཟེར་ན་ང་བོད་པ་ཡིན། བོད་ནས་སྐྱེས་རྒྱུ་ཡིན། ང་ད་ལྟ་ཁ་ན་ཌ་སྐྱབས་བཅོལ་ཡིན། ཨ་ནི་ང་ཚོ་བོད་རྒྱལ་ཁབ་ཏུ་རྒྱ་ནག་གི་བཙན་འཛུལ་བྱས་བཞག་ཡོད་རེད། ཁྲིམས་འགལ་གི་ཐོག་ནས། ད་དེ་བྱེད་དུས་ང་ཚོ་ལ་རྒྱབ་སྐྱོར་བྱ་དགོས་གི་ཡོད། ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ད་ལྟ་པཱ་ལགས་སྡུག་པོ་བཏང་ན་ཨ་ནི་ང་ཚོ་ད་ལྟ་ཁ་ན་ཌ་སླེབས་བསྡད་ཡོད། འོ་དེ་འདྲ་བྱས་ནས་ཁྱབ་བསྒྲགས་བྱ་ཡ་རེད། འོ་དེ་འདྲ་བྱེད་དུས་ཙམ་པ་ལ་དེའི་ཆེད་དུ་ཨ་ནི་ངས་དེ་ལ་ཡིག་ཆ་དེ་འདྲ་ས་ཆ་གང་ང་སོང་ན་ང་ཡིག་ཆ་དེ་འདྲ་ཁུར་ནས་འགྲོ་གི་ཡོད་རེད། གོ་རྟོགས་སྤེལ་དགོས་རེད། ས་ཆ་ཁུག་ཀྱོག་ཁུག་ཀྱོག་ལ་འགྲོ་ན་ཨ་ནི་དབྱིན་ཇི་དེ་ཚོ་ལ་ད་དངོས་གནས་གི་བོད་ཀྱི་གནས་སྟངས་དེ་ཚོ་ངོ་སྤྲོད་བྱེད་དགོས་རེད། ད་དེ་བྱས་པ་ཡིན་ན་རྒྱལ་གཅེས་དཔའ་བོ་དཔའ་མོ་དང་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་དེ་ཚོ་གི་རེ་བ་དེ་ཨ་ནི་ག་རེ་ཟེར་ནི་རེད། ཁོང་ཚོ་གི་རེ་བ་དེ་འགྲུབ་ཀྱི་ཡོད་རེད་བསམ་གི་འདུག་ང་རང་དེ་འདྲ་གི་ཚོར་བ་ཆེན་པོ་ཡོད། ད་བོད་པ་ཁ་ཤས་ཀྱིས་ད་དེ་བསམ་གི་ཡོད་རྒྱུ་མ་རེད། སངས་རྒྱས་སྐྱབས་འདི་ཁ་ན་ཌ་རྒྱལ་ཡོངས་ལ་སོང་ན་ག་རེ་བྱ་གི་ཡིན། ཁྱོད་ག་རེ་ཡོད་རེད། དེ་འདྲ་བཟོ་ནི་ཡོད་རེད། ཁ་ཤས་ནང་དེ་འདྲ་ཡོད་རེད། ད་ལས་འགུལ་སྤེལ་ན་ག་རེ་བྱ་ཡ་རེད། རྒྱ་མི་དཔལ་འབྱོར་ཆེན་པོ་རེད། སྟོབས་ཤུགས་ཆེན་པོ་རེད། འཛམ་གླིང་དབང་བསྒྱུར་གི་ཡོད་རེད། ཨ་ནི་སངས་རྒྱས་སྐྱབས་ཀྱི་ལས་འགུལ་སྤེལ་ན་ག་རེ་རེད། ཐེབས་ཆག་ཐེབས་ཆག་རེད་བཟོ་ནི་ཡོད་རྒྱུ་རེད་བསམ་གི་འདུག་ཁ་ཤས་དེ་འདྲ་གི་ང་ལ་སླེབས་གི་འདུག་ཡི་གེ་དེ་འདྲ་སླེབས་གི་འདུག་ར། ཁ་ཤས་ག་རེ་བྱ་དགོས་རེད། ལས་ཀ་ཡག་པོ་བྱས་བསྡད་དགོས་རེད། དཔེ་ཆ་ཡག་པོ་བཟོ་དགོས་རེད། ཨ་འདྲ་ལབ་གི་འདུག་དངོས་གནས་ལ་ཡིན། ད་བོད་པ་ཚོ་རྒྱུ་ཁ་ཤས་དེ་འདྲ་གི་བསམ་བློ་ཆུང་ཆུང་། ང་དང་ང་། ང་ལ་གཅིག་དགོས་གི་འདུག་ང་ལ་ཁང་པ་དགོས་གི་འདུག་ང་ལ་མོ་ཊ་དགོས་གི་འདུག་ང་ལ་བདེ་སྐྱིད་དགོས་གི་འདུག་གཞན་པ་ལ་བདེ་སྐྱིད་ག་རེ་ཅིག་དགོས་གི་ཡོད་མ་རེད། བོད་རྒྱལ་ཁབ་དང་མི་རིགས་དང་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་དེ་ཚོ་ལ་ག་རེ་བྱས་ན་བདེ་སྐྱིད་དགོས་གི་ཡོད་མ་རེད་ཟེར་ར། འོ་དེ་འདྲ་ཅིག་རེད། འོ་དེ་བྱེད་དུས་ཙམ་པ་ལ་ནི་དེ་རིང་ད་ག་རང་རེད། ད་ང་འདི་ད་ཁ་ན་ཌ་རྒྱལ་ཡོངས་ལ་བའི་སི་ཀལ་འགྲོ་ནི་ད་དེ་རིང་ནི་ཉི་མ་26་ཌེ་རེད། དེ་རིང་ནི་ཉི་མ་26 27ཙམ་འགྲོ་གི་ཡོད་རེད། ཨ་ནི་ད་ཁ་ན་ཌ་གི་ཝེ་སི་ཊརན་གི་ཝན་ཁུ་ཝར་བྷི་རི་ཊི་ཤི་ཁོ་ལོམ་བི་ཡ་གི་ཁ་ན་ཌ་གི་མངའ་སྡེ། ད་པྲོ་ཝིན་སི་དེ་ན་མངའ་སྡེ་ཟེར་གོ་ར། བྷི་རི་ཊི་ཤི་ཁོ་ལོམ་བི་ཡ་གི་ད་ལྟ་གི་སི་ཊི་ཟེར་གོ་ར། ཆེ་ཤོས་དེ་ད་ཀེ་པི་ཊལ་ཟེར་ར་སི་ཊི་ཟེར་གོ་ར། ད་དེ་ཝན་ཁུ་ཝར་རེད། ཝན་ཁུ་ཝར་ནས་འགོ་བཙུགས་ནས་ད་དེ་རིང་ནས་ཉི་མ་26 27འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་ཆགས་བསྡད་གི་ཡོད། ད་དེ་ད་ཀི་ལོ་མི་ཊར་འདྲ་བོ་ཡིན་ན་ད་ཀི་ལོ་མི་ཊར་1600 700ཙམ་ད་འགྲོ་ཚར་རེད། ད་ཉི་མ་དེ་འདྲ་ཞིག་གི་ནང་དེ་བྱེད་དུས་ད་དེ་ནས་ད་ལྟ་ང་ཡོད་ས་འདི་ད་ག་རང་རེད། ཁྱེད་རང་ཚོ་སྔོན་མ་ལབ་པ་ནང་བཞིན་རེད། ཨ་ནི་སེ་སི་ཀེ་ཆུ་ཝན་གི་རྒྱལ་ས་རི་ཇའི་ན་རེད། དེ་ད་ག་རང་རེད། ཨ་ནི་འདི་ལ་ཉེན་ཁ་ཆེན་པོ་འགྲོ་གི་འདུག་ག་རེ་ཟེར་གི་འདི་ལ་ག་རེ་ཟེར་ཉི་མ་གཉིས་སྔོན་ན་འདི་ནས་མི་10ཐམ་པ་བསད་ཚར་ཤག་ཨ་ནི་མི་15ཙམ་ག་རེ་ཟེར་ན་ཨིན་ཇུ་རི་ཆགས་ཤག་འོ་དེ་འདྲ་གི་ད་ཅིག་འདི་ཚང་མ་ད་རི་ཇའི་ན་ཟེར་རྒྱུ་གི་འདི་གི་ས་ཆ་གི་ནང་ལོགས་ལ་ས་ཆ་གི་ནང་ཡོད་རེད་ཟེར་གི་འདུག །RCMP་ཟེར་དུས་ཁ་ན་ཌ་གི་ད་གསང་བ་ལས་ཁུངས་རེད། ད་ཅིག་ཉེན་རྟོག་པ་རེད། འོ་དེ་ཚོ་གི་མང་པོ་ད་འདི་ཉེན་ཁ་ཆེན་པོ་འགྲོ་གི་རེད། ད་ལམ་ཁ་ནས་ཐུག་དེ་འདྲ་འགྲོ་གི་ན་ད་ཉེན་ཁ་ཆེན་པོ་རེད། དེ་ན་ང་ད་སྐད་མི་འདུག་ར། མི་དེ་འདྲ་ག་རེ་ཐུག་པ་ཡིན་ན་ཅིག་སེམས་ཁྲལ་འདྲ་བོ་དེ་འདྲ་ཅིག་ཅིག་མེད། ང་ནི་བདེ་འཇགས་ཀྱི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་དངོས་གནས་བོད་ཀྱི་མི་མང་གི་རྒྱབ་སྐྱོར་དང་ཐུགས་ཁུར་དང་དེ་འདྲ་ཆེད་དུ་ང་འདི་ལ་ད་སླེབས་བསྡད་ཡོད་རེད། དེ་བྱེད་དུས་ད་ང་འདི་གི་ཕ་རའི་ཌེ་གི་ཉི་མ་ད་ག་རང་ང་འདི་ནས་རི་ཇའི་ན་ཟེར་རྒྱུ་གི་འདི་གི་རྒྱལ་ས་འདི་ནས་ཨ་ནི་ད་འགྲོ་ཡ་ཡིན། འདི་ནས་ད་ང་ཉི་མ་སང་ཉིན་ཕ་རའི་ཌེ་གི་ཉི་མ་ང་འགྲོ་བྱ་གི་ཡིན། ཕ་རའི་ཌེ་གི་ཞོགས་ཀ་འགྲོ་དུས་ད་འདི་ནས་ང་ནེག་སི་གང་འགྲོ་དགོས་རེད་ལབ་ན་ང་ད་འདི་གི་ཝི་ནི་པིག་ཟེར་རྒྱུ་དེ་ལ་འགྲོ་ཡ་ཡིན། ཨ་ནི་ཝི་ནི་པིག་ལབ་དུས་ཡང་ཁ་ན་ཌ་གི་མངའ་སྡེ་གཅིག་རེད་འདུག་ཝི་ནི་པིག་ལ་འགྲོ། ཨ་ནི་ཝི་ནི་པིག་ནས་ཨ་ནི་འདི་ནས་ཀི་ལོ་མི་ཊར་ག་ཚོད་འདུག་500་ཅིག་འདུག་རི་ཇའི་ན་ནས་ཝི་ནི་པིག་གི་ད་པྲོ་ཝིན་སི་དེ་ལ་ཀི་ལོ་མི་ཊར་500་ག་ཚོད་རེད་གོ་500་ཅིག་འདུག་ད་ཏག་ཏག་དྲན་གི་མི་འདུག་ར། འོ་དེ་རེད་ཤག་ཨ་ནི་དེ་ལ་འགྲོ། ཨ་ནི་དེ་ནས་ངས་གོ་རྟོགས་སྤེལ་ཡ་རེད། ལམ་ཁ་ལ་མི་འདྲ་མི་འདྲ་ས་ཆ་ད་གྲོང་གསེབ་ཆུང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 ་ཡོད་ར། ད་རི་མོ་ཊི་པི་ལེ་སི་གི་སི་མོལ་ཊའུན་དེ་འདྲ་ཡོད་རེད། ད་སི་མོལ་ཊའུན་མང་པོ་ཡོད་རེད། གྲོང་གསེབ་ཆུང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 ་འདྲ་མང་པོ་ཡོད་རེད། དེ་ཚོ་ལ་འགྲོ། ཨ་ནི་མི་གཅིག་ཡིན་ན་རེད། མི་10 15 20 30་ཡིན་ན་རེད། ཁོ་རང་ཚོ་ལ་གོ་རྟོགས་སྤེལ། ཨ་ནི་ཁོ་རང་ཚོ་ལ་བོད་ཀྱི་ངོ་སྤྲོད་བྱས། ང་རང་གིས་གང་ཤེས་པ་དེ་ད་ག་རང་གིས་ཁྱབ་བསྒྲགས་བྱས་བཞག་གི་རེད། ད་བོད་ཀྱི་ནང་ནས་ད་ད་ག་རང་རེད། ད་རྒྱ་མི་གིས་སྐྱག་རྫུན་བྱས་ནས་བོད་བཙན་འཛུལ་བྱས་རབས་ད་དེ་ཚོ་གི་སྐོར་ལ་ད་ང་རང་གིས་ཁྱབ་བསྒྲགས་བྱས་ཡ་རེད། གཙོ་བོ་དེ་ད་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་རེད། དེ་ཚོ་གི་དངོས་གནས་དྲང་གནས་གི་ རེ་བ་དང་ཁོ་རང་ཚོ་གི་ཨ་ནི་ད་རོ་དེ་གི་བདག་པོ་དེ་ང་ཚོ་ཡིན་དུས་ཙམ་པ་ལ་ང་ཚོ་གི་རྒྱལ་སྤྱིའི་སྟེང་ལ་དྲིལ་བསྒྲགས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། གོང་ས་མཆོག་གི་དགོངས་གཞི་རེད། ཨ་ནི་ཅིག་དངོས་གནས་གི་བོད་མི་རིགས་དང་རྒྱལ་ཁབ་གི་འཐབ་རྩོད་འཛུགས་དུས་ན་ད་ད་ག་སུ་མ་ར་ཁྱིམ་ཚང་གཅིག་མི་སྒེར་བ་དང་ཁྱིམ་ཚང་གཅིག་གི་དཀའ་ངལ་མ་རེད། འདི་རྒྱལ་ཁབ་སུ་དང་མི་རིགས་སུ་གི་འཐབ་རྩོད་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་གི་སྐྱེ་བ་ལེན་དུས་ང་ཚོ་མི་རེ་རེ་ལ་ལོ་རེ་ལོ་རེ་འགན་ཡོད་རེད། དེ་བརྗོད་དུས་ཙམ་པ་ལ་ང་ཚོ་གི་འགན་དེ་གང་ཐུབ་པ་དེ་སོ་སོ་གི་གང་ནུས་ཤུགས་ཡོད་པ་ཐོག་ནས་ད་ལས་འགུལ་སྤེལ་དགོས་ཀྱི་རེད་བསམ་གི་འདུག་ར། ལས་འགུལ་འདྲ་མི་འདྲ་སྤེལ་ནས་དངོས་གནས་དྲང་གནས་གི་འཛམ་གླིང་དང་བོད་མི་རིགས་འཛུགས་རྒྱུ་འདི་དངོས་གནས་གི་བློ་ཁོག་ཆེན་པོ། དངོས་གནས་གི་འཇོན་ཐང་ཡོད་རྒྱུ་འདི་འདྲ་གི་མི་རིགས་ད་དུས་རབས་21་གི་མི་རབས་གཅིག་ཟིན་ནས་བསྟན་དགོས་རྒྱུ་འདི་གལ་ཆེན་པོ་རེད་བསམ་གི་འདུག་རྒྱ་མི་མི་མང་ཡིན་ན། འོ་དེ་འདྲ་ཅིག་བསམ་གི་ཡོད་ང་རང་གི་ཐོག་ནས་ར། འོ་དེ་འདྲ་ཅིག་ཡིན། ཨ་ནི་དངོས་གནས་དྲང་གནས་གི་ད་བོད་པ་དེ་ཚོ་ཧང་སང་ཡག་པོ་འདུག་ར། དངོས་གནས་དྲང་གནས་གི་ཨ་ནི་གང་མང་མང་གི་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ད་ང་ད་ལྟ་ད་འདི་ཕ་རའི་ཌེ་ནས་ད་ཝི་ནི་པེག་གི་འགྲོ་བྱ་གི་རེད། ད་ཀི་ལོ་མི་ཊར་500་ཟིག་དེ་ན་ཧར་ཆེ་ཉང་ཐ་ལ་སྤྱིར་བཏང་གི་ད་ཅ་ལག་དེ་འདྲ་མང་པོ་མེད་ན་ད་ང་ཉི་མ་རེ་རེ་ལ་ཀི་ལོ་མི་ཊར་120 30 30 40 སེམས་ཁྲལ་མི་འདུག་ད་ཆེ་གནམ་གཤིས་དཔེ་ཚ་བ་ཡིན་ན་སྐབས་ལས་ཤིག་འདུག་ད་ཉི་མ་གི་དང་པ་ད་ཉི་མ་ཚིག་འཇུག་འདུག་ཉི་མ་ཡོ་ཧང་སང་ཚ་བ་འདུག་དེ་ལ་ད་དངོས་གནས་དྲང་གནས་ཁར་ཚོ་གི་ཉི་མ་ཁ་ཤས་ཤིག་གི་ནང་ལ་མ་ནི་གནམ་གཤིས་གི་ཚ་གྲང་དཔེ་ད་38 35 34དེ་འདྲ་རྐྱང་རྐྱང་རེད་ཤག་ད་ཉི་མ་ཆུ་ཚོད་མང་པོ་གསུམ་བཞི་ལྔ་འགྲོ་དགོས་དུས་ད་དེ་ལག་ཁེལ་གི་མི་འདུག་སྤྱིར་བཏང་གི་གནས་སྟངས་དེ་མི་སྲིད་རེད། ཨ་ནི་ད་ང་ཝི་ནི་པེག་གི་འགྲོ་རེད། ཝི་ནི་པེག་གི་ལ་ཕལ་ཆེར་བདུན་ཕྲག་གཅིག་ཙམ་འགོར་འཇུག་དགོས་ས་རེད། ཨ་ནི་ཝི་ནི་པེག་གི་ནས་ང་ད་ལྟ་གི་གཞན་པ་དེ་ལ་འགྲོ་ཡ་རེད། ག་རེ་ཟེར་ན་རེད། མེ་ནི་ཊོ་བྷ་ཟེར་རྒྱུ་ལ་འགྲོ་བྱ་གི་རེད། ཨ་ནི་དེ་ཡང་ངར་དེ་གཅིག་རེད། ཨ་ནི་དེ་ནས་མར་འགྲོ་ན་ཨ་ནི་ཨོན་ཊེ་རི་ཡོ་ཟེར་རྒྱུ་གི་ད་ཁོ་ད་ལྟ་གི་དེ་ལ་སླེབས་གི་ཡོད། ཨེ་རི་ཡ་སླེབས་གོ་ར། ཨོན་ཊེ་རི་ཡོ་གི་ཡིན་ནོ། ཨོན་ཊེ་རི་ཡོ་ཆེན་པོ་ར། ཨ་ནི་གཅིག་བྱས་ན་དེ་ནས་མར་ནིའུ་ཧྥིན་ལན་ཌི། ད་ཆུ་ཚོད་རག་སོང་ན་དེ་ནས་མར་ནིའུ་ཧྥིན་ལན་ཌི་ད་དེ་ནས་མར་ཁུ་བེག་ཨ་ནི་མོན་ཊི་རི་ཡལ། ཨ་ནི་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ། ད་འདི་ཚོ་ལ་དེ་འདྲ་བྱས་ན་ད་ཅིག་ཁ་ན་ཌ་རྒྱལ་ཡོངས་ལ་དཔེ་ད་ཡིག་ཆ་བརྒྱབ་ན་འོ་དེ་འདྲ་རེད། ད་རྒྱུ་དེ་ཙམ་པ་ལ་ཨ་ནི་འགྲོ་སོང་ཆེན་པོ་རེད། ཨ་ནི་གང་མང་མང་གི་ཨ་ནི་རྒྱབ་སྐྱོར་དང་ཨ་ནི་ང་རང་འདི་ལ་ད་ལས་འགུལ་འདི་ལ་རྒྱ་ཆེན་པོ་རེད། ད་ཞིག་ངའི་ལས་འགུལ་འདི་ད་ག་སུ་ཅིག་ཉི་མ་གཅིག་གཉིས་གི་ལས་འགུལ་དེ་འདྲ་མ་རེད། ཟླ་བ་དང་ཟླ་བ་ད་ཕལ་ཆེར་བཙན་བྱོལ་ལངས་པ་ན་ནི་ངའི་ལས་འགུལ་འདི་ཕལ་ཆེར་ཉི་མ་རིང་ཤོས་འདྲ་བོ་ཕལ་ཆེར་རེད་བསམ་གི་ཡོད། ང་འདི་ལས་འགུལ་འདི་ཟླ་བ་གསུམ་རིང་ལ་ཁ་ན་ཌ་རྒྱལ་ཡོངས་བརྒྱུད་དེ་ཁ་ན་ཌ་དཔེ་འཛམ་གླིང་གི་ས་ཆ་ཆེ་ཤོས་ཨང་གཉིས་པ་དེ་ཆགས་བསྡད་གི་ཡོད་རེད། ད་དེའི་ནང་ལ་ས་ཆ་དཔེ་ཉེན་ཁ་ཆེན་པོ་འདྲ་མི་འདྲ་ཡོད་རེད། ས་ཆ་ས་སྟོང་ལུང་སྟོང་མང་པོ་རེད། ཁ་ལག་མི་རག་རྒྱུ་ས་སྟོང་ལུང་སྟོང་མང་པོ་ཁུལ་འདུག་མི་གཅིག་ག་མི་མཐོང་ཡ་དེ་འདྲ་ཉི་མ་ཁ་ཤས་ལ་ཉི་མ་ཆུ་ཚོད་ཁ་ཤས་ལ་མྱི་གཅིག་ག་མི་མཐོང་རྒྱུ་ད་དེ་འདྲ་ལ་ཁུལ་གི་འདུག་ད་ས་སྟོང་ལུང་སྟོང་མཚམས་མཚམས་ན་ཅིག་ཉི་མ་ཚ་བོ་ལ་ངལ་གསོ་རྒྱག་ག་དེ་འདྲ་ངལ་གསོ་རྒྱག་ས་གི་ཁང་པ་རག་གི་མི་འདུག་ངལ་གསོ་རྒྱག་ཉི་མ་ཚ་བོ་ཡིན་དུས་ད་ཅིག་གི་ཊི་རི་ཡོད་ར། ང་ཚོ་སྡོང་བོ་རྩ་ཁ་ལ་ངལ་གསོ་རྒྱག་ཡ་དེ་འདྲ་ནི་རག་གི། མཚམས་མཚམས་ན་སྤྱི་བོ་རིང་པོ་སྡོང་བོ་འདྲ་ཡོད་ན་དཔེ་སྐྱིད་པོ་ཡོད་ས་རེད་བསམ་ཡ་གི་ཚོར་བ་དེ་འདྲ་སླེབས་རྒྱུ་དེ་འདྲ་འདུག་ཧའི་ཝེ་ད་ང་Trans Canada Highway་1་གི་སྟེང་འགྲོ་གི་ཡོད་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་རྒྱལ་ཁབ་སྲིད་དང་མི་རིགས་ཀྱི་འཐབ་རྩོད་རྒྱག་དགོས་དུས་ད་དེ་ཚོ་ཚང་མ་བློས་བཏང་ནས་འགྲོ་དགོས་རེད་བསམ་གི་ཡོད། ང་རང་ཡིན་ན། ཨ་ནི་ཁྱོད་རང་ཚོ་ཡིན་ན་དངོས་གནས་དྲང་གནས་གི་ཁ་ན་ཌ་དཔེ་མི་སྲིད་ཡག་པོ་ཡོད་རེད། དངོས་གནས་གི་མཐུན་སྒྲིལ་ཡོད་རེད། ལྷག་བསམ་ཡོད་རེད། ང་རང་ཡིན་ན་དངོས་གནས་ཊོ་རོན་ཊོ་ནས་ཡིན། ཨ་ནི་བོད་པ་དང་རྒྱབ་སྐྱོར་ཧང་སང་གནང་གི་འདུག་ཊོ་རོན་ཊོ་མི་མང་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། སྤྱི་ཚོགས་གི་ཁ་གི་རེད། དཔེ་ཡག་པོ་འདུག་ཨ་ནི་ཝན་ཁུ་ཝར་ཡིན་ན་རེད། ང་འགྲོ་ཡིན་བོད་པ་500 600་ཙམ་ཡོད་རེད་ལབ་གི་འདུག་དཔེ་མི་སྲིད་གི་ང་ལ་རོགས་པ་དང་སྣེ་ལེན་བྱེད་ཡ་དེ་ཚོ་ཐོག་ནས་ཧང་སང་ཡག་པོ་འདུག་ད་རྒྱུ་དེ་ཙམ་པ་ལ་ང་རང་ཡིན་ན་ཁ་ན་ཌ་ནང་ལོགས་ལ་ད་མང་ཆེ་བ་ང་འདི་འདྲ་ཅིག་འགྲོ་གི་ཡོད་རེད། ཧང་སང་འདུག་དྲང་མོ་བཤད་ཡིན། ད་རྒྱུ་དེ་ཙམ་པ་ལ་ཚང་མ་ལ་ཐུགས་རྗེ་ཆེ། དམིགས་བསལ་གི་ཨ་རི་དང་ད་ཡུ་རོབ་ད་དེ་ཚོ་ནས་ཡིན་ན་རེད། བོད་པ་ཁ་ཤས་གི་ད་ཅིག་རྒྱབ་སྐྱོར་དང་དེ་འདྲ་གནང་ནི་མང་པོ་འདུག་ར། དེ་ལ་དངོས་གནས་དྲང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་ཁྱོད་རང་ཚོ་ཡིན་ན། ཨ་ནི་ངའི་ལས་འགུལ་འདི་ལ་ཅིག་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་གང་མང་མང་གནང་བ་ཡིན་ན། འདི་ང་སངས་རྒྱས་སྐྱབས་ངའི་ཆེད་དུ་མ་རེད། འདི་རྒྱལ་ཁབ་སྲིད་དང་མི་རིགས་སྲིད་འཐབ་རྩོད་བྱ་གི་ཡོད་རེད་མ། འདི་ང་སངས་རྒྱས་སྐྱབས་ཀྱི་ཁེ་ཕན་སྲིད་དང་ང་སངས་རྒྱས་སྐྱབས་ཀྱི་ཅིག་ག་ལབ་དགོས་རེད། ཅིག་མཚན་སྙན་གྲགས་སྲིད་ཆེད་དུ་འདི་ང་འགྲོ་གི་མེད། དེ་འདྲ་ཡིན་ན་ཁྱོད་རང་ཚོ་སོང་དང་ང་རྒྱབ་སྐྱོར་བྱ་གི་རེད། ཁྱོད་རང་ཚོ་གི་ཅིག་ལྟ་ད་ཧ་གོ་གི་རེད། འདི་འདྲ་གི་ལས་འགུལ་སྤེལ་ན་ཁྱོད་རང་ཚོ་གི་ཁ་ཡོད་ལག་ཡོད་གི་ཁྱོད་རང་ཚོ་གི་ཆུ་ཚོད་བཏང་ནས་ཁྱོད་རང་ཚོ་གི་དངོས་གནས་གི་སེ་ཀི་ཕའི་སི་ཡོད་ར། ལས་ལ་བཏང་ད་འདི་ནི་སོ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 ་གི་འགོ་ཚུགས་ད་ཧ་གོ་གི་རེད་མོ། ད་ག་སེ་ང་འདི་གི་ཐད་གཏོང་ད་ག་སང་ཅིག་སྐད་ཆ་བཤད་ན་ཅིག་དེ་ལས་སླ་མོ་འདྲ་འདི་འདྲ་མཐོང་གི་རེད། ཨ་ནི་དཀའ་ངལ་མང་པོ་ཞིག་རྒྱབ་ལོགས་ཡོད་རེད། ཁྱོད་རང་ཚོ་གི་མིག་གིས་མཐོང་གི་མ་རེད། ས་སྟོང་ལུང་སྟོང་ད་ཁྱོད་རང་ཚོ་གི་དཀའ་ངལ་མང་པོ་ཞིག་ཁྱོད་རང་ཚོ་ཅོ་རིན་པོ་ཧ་གོ་གི་མ་རེད། ཁྱོད་རང་ཚོ་དངོས་གནས་གི་ལས་འགུལ་འདི་འདྲ་སྤེལ་ད་འདི་ནི་ཁྱོད་རང་ཚོ་གི་ ད་ཧ་གོ་གི་རེད། ཁྱོད་རང་ཚོ་མྱི་ཚེ་གི་རེད། ད་འདི་འདྲ་བལྟས་བསྡད་ན་ལས་འགུལ་དེ་ཚོ་ཅིག་ཐེབས་ཆག་འདྲ་བོ་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ལས་འགུལ་སྤེལ་ན་ཁྱོད་རང་ཚོ་གི་མི་དེ་འདྲ་འདྲ་མི་འདྲ་ལ་ཁྱོད་རང་ཚོ་གི་དངོས་གནས་ཀྱི་ཨིན་ཊྲོ་ཌིའུ་སི་བྱས། དེ་ནས་ཁྱོད་ཚོ་རྒྱལ་ཁབ་དང་མི་རིགས་ཀྱི་གནས་སྟངས་དེ་ཤེས་ད། ཁྱོད་རང་ཚོ་བོད་པ་བས་ཧ་མི་གོ་ནི་རྐྱང་རྐྱང་རེད་ཤག་བོད་རྒྱལ་ཁབ་ཟེར་ན་ཊི་བེཊ་ཟེར་ན་ཧ་གོ་གི་མི་འདུག་རྒྱལ་བ་རིན་པོ་ཆེ་ཟེར་མེད་ཧ་གོ་ནི་དཔེ་དཀོན་པོ་རེད་ཤག་ཕལ་ཆེར་ཁ་ཤས་ཁ་ཤས་རེད་པ། མི་ལྔ་དྲུག་དེ་འདྲ་ཡིན་གྱི་རེད། ཁ་ཤས་ཁ་ཤས་རེད་མོ། བོད་ཟེར་ན་ད་ཧ་གོ་གི་མི་འདུག་གང་ང་ཡོད་རེད་ཟེར་གི་འདུག་བོད་ཟེར་ན་གང་ང་ཡོད་རེད་ཟེར། ཊི་བེཊ་ཟེར་ན་གང་རེད་ཟེར། ཁུ་བེག་གི་ལབ་གི་འདུག་གང་ཡོད་རེད་ཟེར་གི་འདུག་སའུ་ཐ་ཨ་མེ་རི་ཀན་རེད། ཡུ་རོ་པིན་རེད། ག་རེ་རེད་ཟེར་གི་འདུག་ནེ་པ་ལི་རེད། ག་རེ་རེད་ཟེར་གི་འདུག་བོད་ཟེར་ན་ཧ་གོ་གི་མི་འདུག་ཧ་མ་གོ་ན་སྐྱིད་པོ་མི་འདུག་བོད་རྒྱལ་ཁབ་སུ་ཧ་མ་གོ་ན་དེ་ཧ་མ་གོ་ཡ་དེ་རྒྱ་མི་དམར་ཤོག་གཞུང་གི་བཟོ་རྒྱུ་ར། རྒྱ་མི་གི་སྡུག་པོ་བཏང་ན་ང་ཚོ་བཙན་བྱོལ་ལུང་པ་དང་ཕྱི་རྒྱལ་ལུང་པ་ལ་བསྡད་མཁན་འཇིག་གི་བ་ར། ང་ཚོ་ད་ལྟ་རྒྱ་གར་ལུང་པ་དང་ཁང་པ་འདྲ་བརྒྱབ། ཕྱི་རྒྱལ་ལུང་པ་དང་ཁ་ན་ཌ་ཨ་རི་སུ་ནས་ཁང་པ་འདྲ་ཉོས་ནས་དེ་གི་ནང་མགོ་འདྲ་འཁོར་ན་བས་ད་ཅིག་ཁང་པ་ཟིག་ཉོས་ཤོག་དུས་ད་ཅིག་ངས་བོད་རྒྱལ་ཁབ་དེ་ཁང་པ་འདི་གཅིག་པོ་ཡིན་བསམ་ཡ་གི་རང་དེ་ནང་མགོ་འཁོར་དེ་དེ་ན་མི་ཚེ་འཕྲོ་བརླག་འགྲོ་གི་རེད་ད། ང་སྐད་ཆ་དྲང་མོ་ཞིག་བོད་པ་མང་པོ་ཅིག་ཕྱི་རྒྱལ་ལུང་པ་ལ་ཁང་པ་འདྲ་ཅིག་ཉོས་དེ་ནང་མགོ་འཁོར་བསྡད་དེ་ཁ་ཅག་གི་འདུག་དེ་དཔེ་མི་སྲིད་གི་ཡག་པོ་མ་རེད། སྐད་ཆ་དྲང་མོ་བཤད་ན། སོ་སོ་གི་རྒྱལ་ཁབ་དེ་ཅིག་རྒྱ་ཆེ་ས་ནས་རྒྱལ་ཁབ་དང་མི་རིགས་དེ་བདག་པོ་རྒྱག་དགོས་ར། དེ་བོད་རྒྱལ་ཁབ་དང་བོད་པ་མང་ཆེ་བ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་དེ་དཀའ་ངལ་དེ་ཅིག་བཙན་བྱོལ་བོད་གཞུང་དང་བོད་ཀྱི་ཅིག་རྒྱལ་བ་རིན་པོ་ཆེ་དང་ཅིག་བོད་ཀྱི་སྲིད་སྐྱོང་ཟིག་ཡིན་ན་རེད། དེ་འདྲ་ཟིག་གི་མགོ་ལ་བཞག་བཞག་གི་འདུག་ད་བོད་ཀྱི་སྲིད་སྐྱོང་ཟེར་དུས་ད་ངོ་མ་བོད་ཀྱི་སྲིད་སྐྱོང་དང་པོ་དེ་རེད། འབུམ་རམས་པ་བློ་བཟང་སེང་གེ་རེད། ད་བོད་ཀྱི་སྲིད་སྐྱོང་ཐོག་དང་པོ་རེད། ཁོ་རང་གི་ལོ་རྒྱུས་ཀྱི་ཐོག་ནས་ད་ལོ་རྒྱུས་ཀྱི་ཐོག་ནས་ཐོག་དང་པོ་དངོས་གནས་ཀྱི་བྱས་རྗེས་མང་པོ་བཞག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བོད་ཀྱི་སྲིད་སྐྱོང་ཨ་ནི་སྲིད་སྐྱོང་ད་ལྟ་གི་བློ་བཟང་སྤེན་པ་ཚེ་རིང་ལགས་རེད། དེ་རྒྱུ་དེ་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ད་ཅིག་བོད་གཞུང་གི་ལས་བྱེད་པ་གཅིག་པོ་གི་བོད་གཞུང་འཛུགས་རྒྱུ་གི་འགན་ད་ག་ཚོད་མ་ར་ཡ། ང་ཚོ་མི་མང་གི་ཅིག་འགན་འཁུར་དགོས་ར་ཡ། མི་མང་གི་འགན་འཁུར་ན་མི་རེ་རེ་གི་ཐོག་ནས་འགན་འཁུར་བ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་དེ་དངོས་གནས་དྲང་གནས་གི་ཡག་པོ་ཟིག་ཆགས་ཀྱི་རེད་མ་གཏོགས་ཅིག་བོད་པ་མང་ཆེ་གི་ཕྱི་རྒྱལ་ལུང་པ་སླེབས་དུས་ཅིག་བོད་གི་དཀའ་ངལ་ཅིག་ཡོད་རེད། བོད་གི་དཀའ་ངལ་དེ་ཅིག་རྒྱལ་བ་རིན་པོ་ཆེ་གི་ཅིག་ཅི་བྱ་གི་རེད། གོང་ས་མཆོག་གི་ཅིག་བྱ་གི་རེད་འདྲ་བོ་ལབ་ནས་ཅིག་གོང་ས་མཆོག་གི་བཀའ་དྲིན་གི་ཅིག་གོང་ས་མཆོག་གི་ཅིག་བོད་གཞུང་བོད་རྒྱལ་ཅིག་བྱ་གི་རེད་ཅན་པོ་ཅིག་ནས་སོ་སོ་ཅིག་སྐྱིད་པོ་རང་བཏང་བསྡད་བསྡད་འདུག་སོ་སོ་གི་ཅིག་སོ་སོ་གི་མི་ཚེ་གི་མདུན་ལམ་བཟོས། སོ་སོ་གི་མི་ཚེ་ལ་མགོ་འཁོར། དེ་ལ་ཆུ་ཚོད་བཏང་། དེ་ལ་ཅིག་དེ་གི་ནང་ཅིག་འཛམ་གླིང་ཆུང་ཆུང་འདྲ་ཟིག་ནང་རྒྱུག་བསྡད་གི་འདུག་བོད་པ་མང་ཆེ་འདི་འདྲ་རེད་འདུག་དེ་འདྲ་བྱས་ན་རྩ་བ་ནས་འགྲིག་གི་ཡོད་མ་རེད་ཨང་། བོད་པ་སུ་ཡིན་པའི་ཆ་ནས་མི་རེ་རེ་ལ་འགན་ཡོད་རེད། ཁེ་ཕན་གང་ང་ཡོད་ན་དེ་ས་ནས་ཨ་ནི་ཅིག་བོད་ཀྱི་བདེ་སྡུག་དང་བོད་ཀྱི་དཀའ་རྙོག་དང་བོད་ནང་ལོགས་ཀྱི་བོད་ཀྱི་དཀའ་རྙོག་དེ་ཚོ་ཨ་ནི་སྐད་གཉིས་ནང་ཡིག་བྱ་བ་ཡིན་ན། རྩ་བ་ནས་ནི་འགྲིག་གི་ཡོད་མ་རེད། ད་ལས་རྒྱུ་འབྲས་ལ་འཇིགས་གི་རེད། ད་ང་སྐད་ཆ་དྲང་མོ་བཤད་གི་ཡོད། ད་རྒྱུ་འབྲས་རྩ་བ་ནས་འདི་འདྲ་མ་རོགས་གནང་དང་། བོད་པ་མང་ཆེ་བ་འདི་འདྲ་ཡོད་རེད། ཕྱི་རྒྱལ་ལུང་པ་ལ་གང་ང་ཡང་ན་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་གི་ཡོད་རེད། བཙན་བྱོལ་བོད་གཞུང་བེད་སྤྱོད་གཏོང་གི་ཡོད་རེད། བོད་ནང་ལོགས་བོད་མི་ས་ཡ་དྲུག་བེད་སྤྱོད་གཏོང་གི་ཡོད་རེད། དེའི་ཆེད་དུ་ཨ་ནི་ཅིག་རྒྱ་ནག་གི་སྡུག་པོ་གཏོང་གི་ཡོད་རེད། རྒྱ་ནག་གི་ང་ཚོ་བསད་གི་ཡོད་རེད་ལབ་ནས་ཨ་ནི་སྐྱབས་བཅོལ་བྱས་ཡིག་ཆ་རག་ཕྱི་རྒྱལ་ལུང་པ་ལ་ཨ་ནི་ཅིག་མི་སེར་འདྲ་བོ་ཆགས། ཡག་པོ་འདྲ་བོ་ཆགས་སོང་དུས་ཨ་ནི་ཅིག་བོད་གཞུང་ལ་ཁ་གདོང་ཡ་འདྲ་བོ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ཁ་གདོང་ཡ་འདྲ་བོ་ད་བོད་ཀྱི་སྲིད་སྐྱོང་འདི་ཚོ་ལ་ཁ་གདོང་ཡ་འདྲ་བོ་ད་ད་བོད་ཀྱི་ལས་བྱེད་པ་འདི་ཚོ་ལ་ཁ་གདོང་ཡ་འདྲ་བོ་ད་ད་ཅིག་བོད་ཀྱི་ཅིག་མི་སྣ་སྐད་གྲགས་ཆེན་པོ་འདི་ཚོ་ལ་ཅིག་ཁ་གདོང་ཡ་རྐང་པ་འཐེན་ཡ་འདྲ་བོ་ད་ཅིག་ནག་པོ་བཟོ་ཡ་འདྲ་བོ་ད་ད་ཅིག་བོད་ཀྱི་བཙན་བྱོལ་གྱི་ནང་ཅིག་བོད་ཀྱི་འཇོན་ཐང་ཡོད་ས་འདྲ་བོ་ད་གཞོན་སྐྱེས་ཅིག་སློབ་སྦྱོང་ཡོད་ས་འདྲ་བོ་ད་ཅིག་ལྷག་བསམ་ཡོད་ས་འདི་ཚོ་ལ་རྐང་པ་འཐེན་འདྲ་མི་འདྲ་ཅིག་ཨ་ནི་ཁོང་ཚོ་སྤྲོད་བཞག་གི་རེད། ད་ཁོང་ཚོ་ཡོང་གི་མ་རེད། འོ་ད་བཙན་བྱོལ་བོད་གཞུང་གི་བཙན་བྱོལ་གྱི་སྤྱི་ཚོགས་ནང་འགྲོ་ཡ་མི་འདུག་ད་རྐང་པ་འཐེན་གི་འདུག་ནག་པོ་བཟོ་གི་འདུག་ལབ་ནས་སྤྲོད་འཇུག་གི་རེད། ཁ་ཤས་དེ་འདྲ་ཅིག་འདི་རང་སྤྲོད་བཞག་གི་རེད། ཨ་ནི་སོ་སོ་གི་མི་ཚེ་གི་མདུན་ལམ་བཟོས་ནས་ཁུ་སིམ་སིམ་དེ་བསྡད་གི་རེད། ཤོག་རིན་པོ་རེད། ང་ཅག་ཙམ་མེད་ཨང་། དེ་འདྲ་མ་བྱ་རོགས་གནང་། བོད་པ་ཟེར་དུས་དངོས་གནས་གི་སྤོབས་པ་བྱེད། ང་བོད་པ་ཟེར་ཡིན་ཟེར་རྒྱུ་རྩ་བ་ནས་ནི་ངོ་ཚ་དགོས་གི་མ་རེད། རྒྱལ་བ་རིན་པོ་ཆེ་དང་བོད་པ་ཟེར་ཡིན་ཟེར་རྒྱུ་ལ་སྤོབས་པ་བྱེད་དགོས་རེད་མ་གཏོགས་ཅོ་རིན་པོ་ད་ག་སེ་ཅིག་ཐེབས་ཆག་ཐེབས་ཆག་འདྲ་བོ་ཅིག་མགོ་མར་སྒུར་ན་ཅིག་ལི་ཁ་སེ་རག་པ་ཙམ་ཟིག་གི་ཅིག་མགོ་འདྲ་མར་སྒུར་ན་ཅིག་ཡར་མར་མི་མཐོང་མདོག་མདོག་འདྲ་བོ་ཅིག་རྒྱུ་མ་འདུག་མ་གཏོགས་ཅོ་རིན་པོ་ཡག་པོ་མ་རེད་ད། སྐད་ཆ་དྲང་མོ་བཤད་གི་ཡོད། དེ་འདྲ་རྩ་བ་ནས་མ་བྱ་རོགས་འདུག་བོད་པ་ཟེར་ཡིན་དུས་དངོས་གནས་གི་སྤོབས་པ་བྱེད། བོད་པ་ཟེར་ཡིན་རྒྱུ་དེ་བསོད་བདེ་ཆེན་པོ་ཡིན་བསམ་པ་འདི་དངོས་གནས་གི་སྤོབས་པ་ཆེན་པོ་བྱས་ནས་འཛམ་གླིང་ཐོག་དངོས་གནས་དྲང་གནས་མགོ་ཡར་བཀྱག་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་དཀའ་རྙོག་འདི་མར་ངོ་སྤྲོད་བྱས། དངོས་གནས་ཀྱི་ལྷག་བསམ་དང་བློ་ཁོག་སྙིང་སྟོབས། མི་རིགས་ཀྱི་ལ་རྒྱ། དངོས་གནས་དྲང་གནས་བོད་ནང་ལོགས་ཀྱི་བོད་མི་ས་ཡ་དྲུག་བསམ་གྱི་ཡོད་ན། དངོས་གནས་ཀྱི་མི་སྒེར་སོ་སོ་ནས་འགན་ཆེན་པོ་ཟིག་ཁུར་ནས་རྒྱལ་ཁབ་ཀྱི་འབྲེལ་མཚམས་པ་བྱས་ནས། འཛམ་གླིང་གི་དངོས་གནས་དྲང་གནས་ཀྱི་འཛམ་གླིང་གི་རྩེ་མོ་ལ་དངོས་གནས་ཀྱི་བོད་རྒྱལ་ཁབ་དེ་ངོ་སྤྲོད་བྱས་ད་དེ་ནས་ཇོ་བོ་རིན་པོ་བོད་པ་གི་རང་དྲི་མ་བྲོ་གི་རེད། དངོས་གནས་ཀྱི་འགྲོ་སོང་བཏང་ནི་དེ་ཚོ་འགྲོ་སོང་བཏང་། ཆུ་ཚོད་བཏང་ནི་དེ་ཆུ་ཚོད་བཏང་། དེ་བྱས་ཏེ་ང་ཚོ་བོད་དེ་བརྒྱ་ཆ་100་ཡག་པོ་ཆགས་ཀྱི་རེད། རེད་མ་རེད། ང་སྐད་ཆ་བཤད་ཡ་དེ་སྤོབས་པ་རང་ལ་བཤད་གི་ཡོད། དངོས་གནས་ལ་ཡིན་ད། དེ་མི་ཚད་ད་ལྟ་འདི་ལ་འདུག་ལྟ་ད། ཁར་ཚང་ཨ་རི་དེ་ཚོ་ནས་ཅིག་ག་རེ་རེད། ཚགས་པར་འདི་འདྲ་གི་ཅིག་གཞོན་སྐྱེས་དེ་ཚོ་ལ་ཅིག་དངོས་གནས་བྱས་ན་གཞོན་སྐྱེས་དེ་ཚོ་ལ་མཚམས་མཚམས་ལ་ཆབ་སྲིད་ཐོག་ནས་ལས་འགུལ་མང་པོ་སྤེལ་དགོས་ར། དེ་འདྲ་བྱ་གི་མི་འདུག་ག་དུས་ཡིན་ན་ཅིག་མེ་མདའ་ཆེན་པོ་རེད། ཅིག་མེ་མདའ་ཅིག་བོད་རྒྱལ་ཁབ་དང་མི་རིགས་དང་ཆེན་པོ་བཤད་ན་དཔེ་ད་རུང་ཅིག་དངོས་གནས་དྲང་གནས་གི་ཡིན་ན་བརྒྱ་ཆ་ནས་ལྟ་བ་ཡིན་ན་བརྒྱ་ཆ་ནས་དཔེ་ཉུང་ཉུང་ར་ལས་འགུལ་སྤེལ་ན། ཅིག་བཙན་བྱོལ་བོད་གཞུང་གི་དང་ཁ་ན་ཌ་ཨ་རི་དང་གང་ཡིན་ན། ཅིག་མེ་མདའ་ཅིག་ང་ཚོ་གི་བོད་རྒྱལ་ཁབ་གི་ཅིག་རེད་ད། བོད་རྒྱལ་ཁབ་གི་གོང་ཚད་སྤོ་ལོ་རེད། བོད་རྒྱལ་ཁབ་གི་ཅིག་རེད་ཆེན་པོ་ཅིག་ན་དཔེ་མིང་ཆེན་པོ་ཆེན་པོ་ཁུར་བསྡད་གི་རེད། ཡིན་ན་གཞོན་སྐྱེས་དེ་ཚོ་ལ་ལམ་ཁ་དེ་ག་རེ་ཟེར་ན་ཆབ་སྲིད་ཐོག་ནས་ལམ་ཁ་ཆགས་དགོས་ར། ཁོ་བོད་གི་ཅིག་དཀའ་རྙོག་སེལ་ཡ་གི་ཆེད་དུ་ཅིག་ལམ་ཁ་གཞོན་སྐྱེས་དེ་ཚོ་ལ་ད་མཚམས་མཚམས་ལ་རྩེད་མོ་རྩེ་དགོས་རེད། ཡིན་ན་ཁར་ཚོ་ལྟ་ད་ས་ཨ་རི་དེ་ཚོ་ལ་འཁྲུག་པ་རྒྱབ་བསྡད་འདུག་གཞོན་སྐྱེས་དེ་ཚོ་དེ་འདྲ་བློ་ཁོག་འདུག་བོད་པ་ནང་ལོགས་ཅིག་བསད་ཡ་གཏུབ་ཡ་འདྲ་བོ་ད་ཅིག་བཀྲུ་ཤི་ཡ་འདྲ་བོ་ད་དེ་འདྲ་ཅིག་སེམས་ཁྲལ་འདྲ་བོ་མི་འདུག་རྩ་བ་ནས་ནི་ཅིག་རྟག་པ་ཁོ་རང་ཅིག་ཌོབ་ཁོ་རང་མི་འདུག་དཔེ་ད་ཁབ་ཏུ་ཁོ་རང་མགོ་མ་བཏང་ནས་ཡང་ན་ཅིག་འཁྲུག་པ་རྒྱབ། ཁར་ཚོ་དེ་ལ་རྐང་རྩེད་སྤོ་ལོ་ཕུ་ཊི་བོལ་གི་འཁྲུག་པ་རྒྱབ་བསྡད་འདུག་གཤམ་འདྲི་ར། འཁྲུག་པ་རྒྱབ་ན་རྒྱབ། ང་ད་ཁྱད་པར་མེད་ད། འཁྲུག་པ་རྒྱབ་ན་ང་ད་ཅང་རག་གི་མ་རེད། ཁེ་བཟང་དེ་ང་ལ་མེད། ཡིན་ན་གཤམ་འདྲི་ར། དེ་འདྲ་འདྲ་བློ་ཁོག་ཡོད་ན་ཤག་ད་ང་མཉམ་དུ་ཅོ་རིན་པོ་ང་ལམ་ཁ་ཡག་པོ་ཆགས་ཀྱི་རེད་ད། དངོས་གནས་ལ་ཡིན་འཁྲུག་པ་རྒྱག་ནོ་དེ་ཚོ་ང་སྐད་ཆ་བཤད་གི་ཡོད་ད། བློ་ཁོག་དེ་འདྲ་ཡོད་ན་ཤག་སངས་རྒྱས་སྐྱབས་མཉམ་དུ་ང་ཁྱོད་རང་ཚོ་རྒྱ་མི་གི་དགྲ་བོ་འདི་རེད་ཟེར་ནོ། རྒྱ་མི་དགྲ་བོ་རྒྱ་ནག་དམར་ཤོག་གཞུང་གི་དེ་ལ་ང་ཁྱོད་རང་ཚོ་ས་ཆ་ཁུག་ཀྱོག་ཁུག་ཀྱོག་ལ་འཆི་གི་རེད་ད། བོད་རྒྱལ་ཁབ་དང་མི་རིགས་ཀྱི་དཀའ་རྙོག་སེལ་ཡག་གི་ཆེད་དུ་ཁྱོད་རང་ཚོ་ལ་བློ་ཁོག་དང་དེ་འདྲ་འདང་གི་ཡོད་ན། ང་མཉམ་དུ་ཤག་དང་ང་ཆགས་ཀྱི་རེད་ད། ཇོ་རིན་པོ་ཆགས་ཀྱི་རེད། ང་ལྕགས་རྫི་མེད། དེ་འདྲ་གི་བློ་ཁོག་དེ་འདྲ་བོད་པ་ནང་ལ་ཅིག་བློ་ཁོག་ཡོད་མདོག་མདོག་འདྲ་བོ་ཅིག་ཅིག་གི་པར་སྦག་སེ་འདྲ་བོ་ཞིག་བཀྲུ་ཤི་འདྲ་བོ་བྱས་ན་ཇོ་རིན་པོ་གཤམ་འདྲི་ར། རྒྱལ་བ་རིན་པོ་ཆེ་མར་ཆག་གི་བར་ད། རྡོག་རྡོག་བྱས་ན། བོད་ནང་ལོགས་བོད་མི་ས་ཡ་དྲུག་མར་ཆག་གི་བར་རེད། རྡོག་རྡོག་བྱས་ན་བློ་ཁོག་ཡོད་ན་ཤག་ད། བློ་ཁོག་ཡོད་ན་ལས་འགུལ་སྤེལ་ད། ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཟླ་བ་རེ་རེ་ལོ་རེ་རེ་ལས་འགུལ་སྤེལ་ད། ང་ཅིག་ལྟ་དགོས། དབུགས་ཐག་རིང་པོ་འདུག་བློ་ཁོག་ག་འདྲས་སུ་འདུག་སྐད་ཆ་བཤད་སྟངས་ག་འདྲས་སུ་འདུག་སློབ་སྦྱོང་མིན་ན་ལྷག་བསམ་ག་ཚོད་སུ་འདུག་ཉི་མ་རེ་རེ་ལྟ་དགོས། དངོས་གནས་ལབ་གི་ཡོད་ད། ཁར་ཚོ་འདི་ལྟ་ད་ཇོ་རིན་པོ། དངོས་གནས་བྱས་ན་ང་ཚོ་གི་ཅིག་བཙན་བྱོལ་ལུང་པ་གི་ཅིག་ཆབ་སྲིད་ཀྱི་ཚགས་པ་དེ་འདྲ་གཞུང་འབྲེལ་མ་ཡིན་ཚགས་པ་ཆེན་པོ་དེ་འདྲ་ཡིན་ན་དངོས་གནས་བྱས་ན་བརྒྱ་ཆ་ནས་90ཐམ་པ་དེ་ག་རེ་ཟེར་ན་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་དགོས་པ་དང་ལས་འགུལ་སྤེལ་ཡག་གི་ལམ་ཁ་འདྲ་མི་འདྲ་བསྟན་དགོས་ར་མ་གཏོགས་གཞོན་སྐྱེས་དེ་ཚོ་ལ་ག་དུས་ནས་ཅིག་ལམ་ཁ་ག་དུས་ནས་རྩེད་མོ་རྩེ་ཡ་དེ་སྐྱིད་པོ་གཏོང་ཡ་འདྲ་བོ་དེ་དེ་འདྲ་རྐྱང་རྐྱང་ལ་མགོ་འཁོར་བསྡད་པ་ཡིན་ན། དེ་ནས་གཞོན་སྐྱེས་དེ་ཚོ་ལས་ཀ་དཀའ་ལས་རྒྱག་ཐུབ་ཀྱི་མ་རེད། གཞོན་སྐྱེས་དེ་ཚོ་ཅིག་ག་དུས་ནས་སྐྱིད་པོ་འདྲ་ཅིག་དཔེ་ཆ་བཟོ་ཡ་འདྲ་ཁ་རེ་ནས་ཅིག་ལས་སླ་མོ་འདྲ་ཟིག་སྒོ་ང་འགྲོ་བཞག་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྩ་བ་ནས་འདི་འདྲ་ཅིག་ཁ་ལབ་དགོས་རེད། ཅིག་མཚམས་མཚམས་ལ་དངོས་གནས་ཀྱི་ལས་འགུལ་རྒྱ་ཆེན་པོ། ཚགས་པ་ཆེན་པོ་ཡིན་ཟེར་དུས་ཙམ་པ་ལ་ལས་འགུལ་དེ་ཚོ་རྒྱ་ཆེན་པོ་ཁ་ན་ཌ་དང་རུང་ཨ་རི་དང་ཡུ་རོབ་རུང་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་གཞོན་སྐྱེས་དེ་ཚོ་ལ་ཆུ་ཚོད་དང་འགྲོ་སོང་བཏང་ནས་ལས་འགུལ་སྤེལ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་དེ་ལས་འགུལ་སྤེལ་རེད་ནས་དེ་འདྲ་བྱ་དགོས་རེད་མ་གཏོགས་ཅིག་ག་དུས་ནས་ས་ཆ་ཁུག་ཀྱོག་ཅིག་ལ་ག་དུས་ཡིན་ན་མཚམས་མཚམས་མི་ད་རྩེད་མོ་རྩེ་དགོས་རེད། ཡིན་ན་ཅིག་མང་ཆེ་བ་གི་དེ་འདྲ་བྱས་ནས་ཨ་ནི་ཅིག་ག་དུས་ཡིན་ན་གཞོན་སྐྱེས་དེ་ཚོ་ལ་ཅིག་བྷ་སི་ཀེ་ཊི་འདྲ་བོ་དང་ཕུ་ཊི་བོལ་འདྲ་བོ་དང་དེ་འདྲ་ནང་མགོ་འཁོར་མཁན་ཅིག་དེ་ཚོ་ལས་སླ་མོ་ར། མེ་མདའ་ཆེན་པོ་ར། རྒྱལ་ཁབ་དང་མི་རིགས་ཀྱི་ཅིག་ཡིན། བོད་རྒྱལ་ཁབ་ཀྱི་ཅིག་ཡིན་ཆེན་པོ་བྱས་ན་ཨ་ནི་ཅིག་དཔེ་ཆ་རྐྱང་རྐྱང་བཟོ་ཡ་འདྲ་བོ་དང་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཅིག་དེ་འདྲ་ནང་རྐྱང་རྐྱང་རེད་ད། དངོས་གནས་བྱས་ན་གཞོན་སྐྱེས་དེ་ཚོ་ལ་རྐང་འཁོར་གྱི་ཐོག་ནས་ཁ་ན་ཌ་དང་ཨ་རིའི་ནང་ལོགས་སྤེལ་ཏེ་རྐང་འཁོར་གྱི་ཐོག་ནས་འགྲོ་སོང་གཏོང་། ཚགས་པར་དེ་ཚོ་དཔེ་ཆ་བཟོ་དགོས་ན་དཔེ་ཆ་བཟོས། དེ་ཚོ་ལ་འགྲོ་སོང་གཏོང་། ཨ་ནི་ཅིག་གཞོན་སྐྱེས་དེ་ཚོ་ལ་ཅིག་དེ་འདྲ་གི་གོ་རྟོགས་སྤེལ། རྐང་འཁོར་གྱི་སའི་ཀལ་བཏང་ནས་སྤེལ་ཏེ་ཁ་ན་ཌ་དང་ཨ་རི་དེ་འདྲ་ལ་འགྲོ་ཡ། དེ་ནི་ད་དངོས་གནས་འགྲོ་སོང་གཏོང་། དཔེ་ཆ་ནི་བཟོ་གི་ཡོད་རེད། ཕན་རེ་ཟིང་ནི་བྱ་གི་ཡོད་རེད། ད་དེ་ཚོ་ཅིག་ནི་པར་གཞོན་སྐྱེས་དེ་ཚོ་ལ་ག་ཚོད་ཙམ་འགྲོ་གི་ཡོད་ཐོ་རྒྱབ། གཞོན་སྐྱེས་ག་ཚོད་ཙམ་འགྲོ་གི་ཡོད། ད་ང་ཅིག་ཚགས་པར་ཟེར་ན་ཨོ་ངའི་ཚགས་པར་འདི་འདྲ་ཡིན། འདི་ལ་འགྲོ་སོང་དགོས་གི་འདུག་ལབ། ཡག་པོ་རེད། ཨ་ནི་གཞོན་སྐྱེས་དེ་ཚོ་ལ་ཆུ་ཚོད་ཡོད་ན་ཨ་ནི་འདི་འདྲ་བྱས་ན་ང་ཁ་ན་ཌ་ནས་དེ་ཨ་རི་ལ་ལས་འགུལ་སྤེལ་གི་ཡོད། ཨ་ནི་བྷའིག་བཏང་ན་བྷའི་སི་ཀལ་གི་ཐོག་ནས་ཅིག་བོད་དོན་དྲིལ་བསྒྲགས་བྱ་ཡ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འདི་རྒྱག་གི་ཡོད་ཟེར་ན་ཨ་ནི་ད་དངོས་གནས་དྲང་གནས་འགྲོ་སོང་དང་གཞོན་སྐྱེས་དེ་ཚོ་ཆེ། ད་གཞོན་སྐྱེས་དེ་ཚོ་ལྷག་བསམ་འདི་འདྲ་ཡོད་ན་ཤག་ལབ་ད། ད་གཞོན་སྐྱེས་དེ་ཚོ་ཆེ་རེད་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་ཉི་མ་རེ་རེ་ལ་མི་100་200་ལ་གོ་རྟོགས་སྤེལ། ས་ཆ་ཁུག་ཀྱོག་ཁུག་ཀྱོག་བོད་གཞུང་གི་ལག་པ་མི་འཆང་མི་ཐུབ་ས་གི་ས་ཆ་ཁུག་ཀྱོག་ཁུག་ཀྱོག་དེ་འདྲ་ལ་སོང་ནས་བོད་པ་ངོ་སྤྲོད་བྱེད། ད་དངོས་གནས་སློབ་སྦྱོང་ཡོད་ན་ལྷག་བསམ་ཡོད་ན་ད་དངོས་གནས་དྲང་གནས་བོད་པ་ངོ་སྤྲོད་བྱེད། ད་རྒྱ་ནག་གི་1959་གི་ལོ་དཔེ་དེ་ཁྲིམས་འགལ་གི་ཐོག་ནས་བོད་བཙན་འཛུལ་བྱས་ནས་ལོ་ངོ་63་འགྲོ་གི་ཡོད་ཚུལ་ད་འདི་འདྲ་ཅིག་སྐད་ཆ་བཤད་ད། ད་དངོས་གནས་དྲང་གནས་ཡིན་ན་ད་དེ་འགྲོ་སོང་གཏོང་གཞོན་སྐྱེས་དེ་ཚོ་དེ་ཚོ་ཆེ། ད་གཞོན་སྐྱེས་དེ་ཚོ་ལ་དངོས་གནས་དེ་འདྲ་ཅིག་སེམས་ཤུགས་སྤར་མཁན་ཅིག་དེ་ནས་གཞོན་སྐྱེས་དེ་ཚོ་ལ་དེ་སྐབས་རེ་རྒྱག་མཁན་ཅིག་ད་གཞོན་སྐྱེས་དེ་ཚོ་བློ་ཁོག་ཆེ་ཆགས་གི་རེད། ཨ་ནི་མི་རིགས་ཀྱི་བརྩེ་བ་མང་ལས་གི་རེད། དེ་འདྲ་བྱ་དགོས་རེད་མ་གཏོགས་གཞོན་སྐྱེས་དེ་ཚོ་ག་དུས་ས་ཆ་ཁུག་ཀྱོག་ད་ཨ་ནི་ཅིག་འདི་ཚོ་ལ་ཕྱིན་ན་ཨ་ནི་ཅིག་དེ་འཁྲུག་པ་བརྒྱབ། ཁ་ཚོ་དེ་ལྟ་དེ་ཡུ་རོབ་ཨ་རི་ལ་འཁྲུག་པ་བརྒྱབ་དེ་འདུག་ཇོ་རིན་པོ། ཕུཊ་བོལ་རྩེ་ནི་དེ་འདྲ་འདུག་འཁྲུག་པ་བརྒྱབ་གཅིག་ལ་མ་བཟོས་ཨ་འདྲ་འདྲ་ཅི་དེ་གི་འདུག་གཤམ་འདྲེ་ར་ཇོ་རིན་པོ་འདི་འདྲ་གི་གཞོན་སྐྱེས་དེ་ཚོ་ལ་བློ་ཁོག་དེ་འདྲ་ཡོད་ན་ཤོག་ང་མཉམ་དུ་ཤོག་ད་ང་འཆི་དགོས་ཁྱོད་རང་ཚོ། ཁྱོད་རང་འཆི་དགོས། རྒྱ་མི་གཞུང་ཚང་གོ་གོང་དགྲ་བོ་འདི་རེད་ཟེར། ཁྱོད་རང་ཚོ་ལམ་ཁ་ཁུག་ཀྱོག་ལ་འཆི་གི་མ་རེད། ང་ཁྱོད་རང་ཚོ་བོད་གཞུང་གཏོར་ཡ་འདྲ་བོ་ད་བོད་པ་ནང་ཁུལ་ལ་འཁྲུག་པ་རྒྱག་ཡ་འདྲ་བོ་ད་ཅིག་འདི་འདྲ་ང་འཆི་གི་མ་རེད། ད་ཁྱོད་རང་ཚོ་ས་ཆ་ཡག་པོ་ང་ཚོའི་དགྲ་བོ་ད་ངོ་སྤྲོད་བྱེད་གི་རེད། འོ་དེ་འདྲ་རེད། ཨ་ནི་ད་ལྟ་འདིའི་ནང་ལ་ག་རེ་ལབ་དགོས་རེད། ང་ལ་ད་ལྟ་འདི་ཌོ་ནེ་ཤན་ད་ལྟ་གི་ངའི་ལས་འགུལ་ལ་རྒྱབ་སྐྱོར་གནང་མཁན་ཁ་སང་དེ་སུ་བྱུང་སོང་ལབ་ན་རྒྱ་གར་ནས་ཨ་ནི་རྒྱ་གར་གི་རུ་པིས་འབུམ་1་ད་ལྟ་ངའི་ལས་འགུལ་ལ་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡ་གི་འགྲོ་སོང་གི་ཆེད་དུ་ཨ་ནི་འདི་འདྲ་བྱས་ན། འགྲོ་སོང་གཏོང་ནི་གི་ཨ་མ་ལགས་གཅིག་འདུག་ཨ་ནི་ཨ་མ་ལགས་མོ་རང་དང་མོ་རང་གི་ནང་མི། ཨ་ནི་ཨ་མ་ལགས་གི་མིང་ལ་ཚེ་རིང་སྒྲོལ་དཀར། ཚེ་རིང་སྒྲོལ་དཀར་རེད། ཨ་ནི་མོ་རང་གི་ནང་མི་ཨ་ནི་རྒྱ་གར་གི་ཌོ་ལར་རྒྱ་གར་གི་རུ་པིས་འབུམ་གཅིག་ཌོ་ནེ་ཤན་གནང་སོང་། ང་ལ་ད་ངའི་ལས་འགུལ་དེ་ལ་རྒྱབ་སྐྱོར་ད་ཨ་ནི་ཕྱིའི་སྐབས་ལས་ང་རྒྱག་གི་འདུག་གི་ཟིན་དེ་ལ་ད་དཔལ་འབྱོར་གི་འགྲོ་སོང་ཆེན་པོ་རེད། དེ་ལ་ཨ་ནི་རྒྱ་གར་གི་རུ་པིས་འབུམ་གཅིག་ཨ་ནི་འདི་འདྲ་གནང་སོང་། ཨ་ནི་ཨ་མ་ལགས་སྙིང་ཐག་པ་ནས་ནང་མི་ལ་ཐུགས་རྗེ་ཆེ། ཨ་མ་གི་མཚན་ལ་ཚེ་རིང་སྒྲོལ་དཀར་ཟེར་གི་འདུག་ཨ་ནི་མོ་རང་ད་ལྟ་རྒྱ་གར་གི་སྒང་ཏོག་སི་ཀིམ་ནས་རེད་ཤག་ཨ་ནི་མོ་རང་གི་ཟ་ཁང་གི་མིང་ལ་Taste of Tibetan Restaurant ཟེར་གི་འདུག་འོ་དེ་བརྒྱུད་དུས་ཙམ་པ་ལ་ཨ་ནི་ཨ་མ་ལགས་དང་ནང་མི་ལ་སྙིང་ཐག་པ་ནས་ངོ་དེབ་འདི་བརྒྱུད་ཆང་ན་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གི་ཁ་སང་ང་ད་ལྟ་དེ་གི་ཨོ་སི་ཁྲུ་ལི་ཡ་ནས་ཨ་ནི་མཚན་ལ་ཨ་ནི་རྡོ་རྗེ་འཇིགས་མེད། རྡོ་རྗེ་འཇིགས་མེད། རྡོ་རྗེ་ག་རེ་ཡིན། རྡོ་རྗེ། Okay, let's see. ཨོ་ད་ལྟ་ཨོ་སི་ཁྲུ་ལི་ཡ་ནས་ཁ་སང་ང་ལ་ད་ལྟ་འདི་གི་ཨོ་སི་ཁྲུ་ལི་ཡ་གི་ཌོ་ལར་1000་ཨ་ནི་ང་ལ་ད་ལྟ་འདི་ངའི་ལས་འགུལ་ལ་རྒྱབ་སྐྱོར་དང་ཨ་ནི་ཞིག་ཁོ་རང་གི་ཧང་སང་སེམས་གཏིང་ནས་དཔེ་མི་སྲིད་ང་རྒྱབ་སྐྱོར་གནང་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁོ་རང་གི་མཚན་ལ་རྡོ་རྗེ་འཇིགས་གྲགས། རྡོ་རྗེ་འཇིགས་གྲགས་རེད་ཤག་ཨ་ནི་ཁོ་རང་ང་ཕ་ཡུལ་གཅིག་པ་རེད། ཁོ་རང་ཨ་མདོ་རྔ་བ་ནས་རེད། ཨ་ནི་ཆབ་སྲིད་བཙོན་པ་པོ་རེད། ད་ལྟ་ཁོ་རང་ཨོ་སི་ཁྲུ་ལི་ཡ་ལ་ཡོད་རེད། ཁོ་རང་ཡིན་ན་ཧང་སང་གི་སེམས་ཤུགས་ཆེན་པོ། ད་ཁོ་རང་གིས་ད་ལས་འགུལ་འདི་འདྲ་སྤེལ་རེད་བསམ་གི་འདུག་ད་དབྱིན་ཇི་གི་སྐད་ཡིག་ད་སྐད་ཀྱི་ཐོག་འདི་ད་ཅིག་དེ་གི་བ་གི་མི་འདུག་ཨ་ནི་དེ་ལ་དགོངས་དག་ཞུས་ཟེར། ཨ་ནི་ཁོ་རང་ཡིན་ན་ངའི་ཕ་ཡུལ་གཅིག་པ་རེད། ཨ་མདོ་རྔ་བ་ནས་རེད། ཨ་ནི་ཁོ་རང་གི་རྡོ་རྗེ་འཇིགས་གྲགས་རེད། ཨ་ནི་ཁོ་རང་ཁ་སང་སྔོན་མ་ང་སྤྱི་ཟླ་8པ་གི་ངས་ད་ལྟ་དེ་འགྲོ་དུས་ཙམ་པ་ལ་དེ་དུས་ན་ཨ་ནི་ཨོ་སི་ཁྲུ་ལི་ཡ་གི་ཌོ་ལར་1000་ཙམ་དེ་དུས་ང་ལ་ད་རྒྱབ་སྐྱོར་ལ་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཁོ་རང་དང་ཁོ་རང་གི་ནང་མི། ཨ་ནི་ཁོ་རང་ང་ཕ་ཡུལ་གཅིག་པ་རེད། ཨ་ནི་ཁོ་རང་དཔེ་ལྷག་བསམ་ཡོད་རེད། ཨ་ནི་ཁོ་རང་དངོས་གནས་དྲང་གནས་གི་ད་ག་སེ་ཁ་གི་བཤད་པ་ནང་བཞིན་མ་རེད། ད་རྒྱུ་དེ་ང་ལ་འགྲོ་སོང་ཆེན་པོ་རེད། ད་རྒྱུ་དེ་ཁ་སང་ཨ་ནི་ཁོ་རང་གི་ཡང་བསྐྱར་ང་ལ་འབྲེལ་བ་བྱས་ནས་སངས་རྒྱས་སྐྱབས་དཔེ་འགྲོ་སོང་ཆེན་པོ་རེད། ད་རྒྱུ་དེ་ད་ཡང་ང་དེ་རྗེས་ཡང་ཐུབ་ཀྱི་མི་འདུག་ཨ་ནི་ལས་འགུལ་ལ་སྤེལ་ཐུབ་ཀྱི་མི་འདུག་དེ་ལ་ཨ་ནི་སྙིང་ཐག་པ་ནས་དགོངས་དག་ཟེར་ནས་ཁོ་རང་གི་ཡང་བསྐྱར་གི་ཁྱོད་རང་འགྲོ་སོང་ཆེན་པོ་རེད་ཟེར་ནས་ཁོ་རང་གི་ཡང་བསྐྱར་ང་ལ་ཨ་ནི་ཌོ་ལར་ད་ག་རང་ཌོ་ལར་1000་ཙམ་གནང་སོང་། དངོས་གནས་དྲང་གནས་དེ་ལ་ང་རང་གི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁོ་རང་ཨ་ནི་ང་རང་ཕ་གཅིག་པ་རེད། ཆབ་སྲིད་བཙོན་པ་པོ་རེད། ཨ་ནི་ད་རྒྱུ་དེ་དངོས་གནས་དྲང་གནས་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁོ་རང་དེ་རེད། ཁོ་རང་ཆབ་སྲིད་གི་ད་ནང་མི་དེ་འདྲ་ཆེན་པོ་རེད། ད་ཨ་མདོ་རྔ་བ་ནས་རེད། ཆབ་སྲིད་གི་ད་ཐོག་ནས་ལས་འགུལ་དེ་འདྲ་མང་པོ་བོད་གི་ནང་སྤེལ་ཡོད་རེད། ད་རྒྱུ་དེ་ད་ལྟ་ཁོ་རང་ཨོ་སི་ཁྲུ་ལི་ཡ་ལ་ཡོད་རེད། ཁོ་རང་རྡོ་རྗེ་ང་ཕ་གཅིག་པ་རེད། ད་ཁོ་རང་ང་ཆང་བཏུབ་པའི་ད་ཁ་སང་སྤྱི་ཟླ་8པ་ལ་ཌོ་ལར་1000་ཙམ་ང་བཏང་སོང་ར། ང་རང་གི་ལས་འགུལ་ལ། ད་ལྟ་ཡིན་ན་ཁོ་རང་གི་ང་ལ་ཁ་སང་ཁོ་རང་ང་ལ་ཌོ་ལར་ཨ་ནི་ཨོ་སི་ཁྲུ་ལི་ཡ་གི་ཌོ་ལར་1000་ཙམ་ང་ལ་འདི་བྱིན་ནས་ད་ལས་འགུལ་ལ་འགྲོ་སོང་ཆེན་པོ་རེད། ད་ཤིག་ཁྱོད་རང་ལམ་ཁ་ནས་དཔེ་ད་ཁ་ལག་ཟ་ཡ་རེད། ཨ་ནི་འདི་འདྲ་འགྲོ་སོང་ཆེན་པོ་རེད། ད་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ག་རང་རེད། རྒྱ་གར་སྒང་ཏོག་ནས་རྒྱ་གར་གི་འབུམ་གཅིག་རུ་པིས་འབུམ་གཅིག་ང་འདི་ཌོ་ནེ་ཤན་གནང་སོང་། དེ་ལ་ཨ་ནི་ཨ་མ་ཚེ་རིང་སྒྲོལ་དཀར་དང་ནང་མི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དགོས་གི་མ་རེད་ལ་ཡིན་ད་ཁ་ཉན་གི་མི་འདུག་ཨ་ནི་བསྟན་འཛིན་ཡེ་ཤེས་རྒྱལ་ནི་ད་འདི་འདྲ་བྱས་ན་ཊོ་རོན་ཊོ་ནས་ཌོ་ལར་རྒྱ་གར་ཁ་ན་ཌ་ཌོ་ལར་1630་ཐམ་པ་གནང་ཤག་དེ་རྗེས་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་གལ་སྲིད་ང་ལ་དེ་འདྲ་དེ་གི་ ངའི་ལས་འགུལ་འདི་ལ་འགྲོ་སོང་དཔེ་མི་སྲིད་ཆེན་པོ་རེད། ཁྱོད་རང་ཚོ་ཧ་གོ་གི་རེད། དེ་བྱེད་དུས་ཙམ་པ་ལ་དེ་ལ་ནི་ད་རྒྱབ་སྐྱོར་དང་ད་དཔལ་འབྱོར་གི་ཐོག་ཡིན་ན་རེད། ད་ཅིག་དེ་མ་ཡིན་པའི་ག་རེ་ཐོག་ནས་གནང་ནི་ཡོད་ན་སྐུ་མཁྱེན། ཁྱོད་རང་ཚོ་གིས་གནང་བ་ཡིན་ན་ཨ་ནི་ངས་ད་ལྟ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ངས་འགྲོ་སོང་གཏོང་བྱ་གི་རེད། དེ་བྱེད་དུས་ང་རང་ཡིན་ན་ད་ཉི་མ་རེ་རེ་ལ་འགྲོ་སོང་ཆེན་པོ་རེད། ད་ལྟ་ལམ་ཁ་ལ་མཚམས་མཚམས་མོ་ཊར་བསྡད་དགོས་རེད། མཚམས་མཚམས་ཧོ་ཊེལ་ལ་བསྡད་དགོས་ཀྱི་འདུག་ཨ་ནི་མཚམས་མཚམས་ལ་ཉི་མ་རེ་རེ་ལ་འགྲོ་སོང་དེ་ལ་ཨ་ནི་ཅིག་ཚོང་ཁང་འདྲ་བོ་དེ་འདྲ་ཡོད་དུས་ཉོ་ཡག་རེ་རེ་ལ་སྒོར་མོ་ད་25 30་དེ་འདྲ་འགྲོ་གི་འདུག་ད་ཆུ་མང་པོ་ཉོ་དགོས་རེད། ཨེ་ནར་ཇི་ཌི་རིང་ཁི་མང་པོ་ཉོ་དགོས་རེད། ད་ནེ་ཊི་ཉོ་དགོས་རེད། ད་བྱེད་དུས་ད་ཉི་མ་རེ་རེ་ལ་ཉོ་ཚར་གསུམ་རེ་བཞི་རེ་དེ་འདྲ་ཉོ་དགོས་རྒྱུ་དེ་འདྲ་མཚམས་མཚམས་ལ་ཆགས་ཡོང་གི་འདུག་ད་བྱེད་དུས་ཙམ་པ་ལ་ནི་ད་རུང་ངའི་ལས་འགུལ་རེད། ད་ལྟ་ཡིན་ན་ད་ད་རུང་ཟླ་བ་གཉིས་ལ་སུ་འགྲོ་དགོས་རེད། ད་བྱེད་དུས་ད་རུང་ང་ལས་འགུལ་ཧང་སང་རྒྱ་ཆེན་པོ་སྤེལ་དགོས་རེད། ཁ་ན་ཌ་གི་ས་ཆ་ཁུག་ཀྱོག་ས་མངའ་སྡེ་ད་ལྟ་ང་མངའ་སྡེ་ཁ་ཤས་སུ་ལ་འགྲོ་དགོས་རེད། ད་བྱེད་དུས་ཙམ་པ་ལ་ཁྱོད་རང་ཚོ་གི་ཨ་ནི་ངའི་ལས་འགུལ་དེ་ལ་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་རྐང་འཁོར་གི་ཐོག་ནས་བོད་དོན་ཁྱབ་བསྒྲགས་རྒྱལ་ཁབ་དང་མི་རིགས་འདི་སྤུས་ཆ་གི་ཁྱབ་བསྒྲགས་བྱ་ཐུབ་པ་ཡིན་ན་དཔེ་མི་སྲིད་གི་ཡག་པོ་རེད་བསམ་གི་འདུག་ར། བོད་པ་མང་ཆེ་གི་ཆུ་ཚོད་གཏོང་ཐུབ་གི་ཡོད་རེད་མ། ཁ་ཤས་གི་ལྷག་བསམ་ཡོད་ན་བློ་ཁོག་གི་འདང་གི་ཡོད་མ་རེད། ཁ་ཤས་དངོས་གནས་དྲང་གནས་གི་ད་སྐད་གོ་ཆེ་བརྩི་གི་ཡོད་རྒྱུ་མ་རེད། ཁ་ཤས་ནི་ཁྱོད་ག་རེ་ཡོད་རེད་བསམ་བསྡད་གི་རེད། ད་དེ་འདྲ་བསམ་ན་བྱ་ཡོད་མ་རེད། འོ་དེ་འདྲ་རེད། སྤྱིར་བཏང་གི་གཞི་རྩའི་ཆ་ནས་བོད་པ་ད་ཡུ་རོབ་དང་ཨ་རི་ད་ང་ཧ་གོ་གི་མེད་ར། སྐད་ཆ་དྲང་མོ་བཤད་གི་ཡོད་ར། དངོས་ཡོད་གནས་ཚུལ་སྐད་ཆ་བཤད་ན་ཁྲོ་རོང་ཁ་ན་ཌ་ནང་ལོགས་ལ་དངོས་གནས་དྲང་གནས་གི་ང་ད་མང་ཆེ་བ་འགྲོ་ཚར་རེད། ང་ཧ་གོ་གི་འདུག་ཁ་ན་ཌ་ནང་ལོགས་ནས་ད་ཁྲོ་རོང་ཁྲོ་རེ་བོད་པ་མང་ཤོས་ཁྲི་གཅིག་ད་ཅིག་ཡོད་རེད། ཧང་སང་ཡག་པོ་ཡོད་རེད། ཨ་ནི་ཝན་ཁུ་ཝར་འགྲོ་ཡི་500་600་སུ་འདུག་དཔེ་མི་སྲིད་ཁར་ཚོ་ཇི་ད་ཇི་པ་ནང་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ད་ནི་ཁ་གི་རེ་ནི་བོད་པ་1000་ཅིག་ཡོད་རེད་ཟེར། དཔེ་མི་སྲིད་གི་ལྷག་བསམ་ད་དངོས་གནས་དྲང་གནས་ཡག་པོ་འདུག་ང་ལ་རྒྱབ་སྐྱོར་ཧང་སང་གནང་སོང་། དེ་ལ་ཨ་ནི་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་རེད། ད་འདི་ནི་ད་ག་རང་རེད། ད་ང་ད་ས་ཆ་ཡོད་ས་འདི་རི་ཅའི་ན་ཟེར་རྒྱུ་རེད། སེ་སི་ཀེ་ཆུ་ཝན་ཟེར་ནི་ཁ་ན་ཌ་མངའ་སྡེ་གི་ནང་ལོགས་རེད། ད་གི་དེ་ལ་ནི་བོད་པ་ང་མ་གཏོགས་མི་འདུག་ང་ནི་ད་གཅིག་མ་གཏོགས་ཚང་མ་ད་ང་ཐུག་ཚར་ཡིན། དེ་བྱེད་དུས་ད་དཔེ་མི་སྲིད་ཡག་པོ་འདུག་དེ་བྱེད་དུས་ཙམ་པ་ལ་དེ་རིང་ང་འདི་གི་ཡིག་ཆ་བཅམ་ཡ་ད་ད་ལྟ་ཆུ་ཚོད་5་པ་མ་གཏོགས་ཕིག་ཨབ་བྱས་ལེན་ཡ་རག་གི་མི་འདུག་དེ་བྱེད་དུས་ད་དེ་རིང་དངོས་གནས་བྱས་ན་ངས་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ད་ཡིག་ཆ་དེ་འདྲ་ད་བཅམ་དགོས་པ་རེད། ད་བོད་པ་མང་ཆེ་གི་གོ་རྟོགས་སྤེལ་ཚུལ་དགོས་ན་བོད་གཞུང་གི་གོ་རྟོགས་སྤེལ་གི་ཡོད་རེད། ང་རང་ཡིན་ན་ཅིག་ཡིག་ཆ་མང་པོ་ཟིག་འགྲོ་སོང་བཏང་ཅང་ད་ཆུ་ཚོད་བཏང་ཅང་ད་རང་ཁྱིམ་ཚང་ཁྱིམ་ཚང་གི་སྒོ་ལ་སོང་ད་ཡིག་ཆ་བཅམ་དགོས་ཡོད་རེད། ཨ་ནི་མི་ལ་ལམ་ཁ་ལ་ཐུག་གི་ཡོད་རེད། ད་ཀོ་ཕི་ཤོབ་དེ་འདྲ་ལ་ཊེ་བལ་སྒང་ལ་བོ་ཤོར་ཡིག་ཆ་ཁོ་རང་རེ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 ་བཞག་ན་ནི་ང་ཁོ་རང་ཚོ་ལ་ད་དཔེ་བཞག་ན་ང་དེ་རིང་ཉི་མ་གང་ཙམ་འདིར་ཕི་རི་ཊི་བེ་ཊི་གི་ཚ་ལེ་གང་བསྡད་གི་རེད། མི་དེ་ཚོ་ཁ་ཐུག་ལྟ་དུས་ནི་ཧ་གོ་འཇུག་རེད། ངོ་སྤྲོད་བྱ་དགོས་མ་རེད། ཊི་བེ་ཊི་ངོ་སྤྲོད་ཅི་བྱ་གི་རེད། ད་ཤི་ང་རང་ཡིན་ན་བསོད་བདེ་ཆེན་པོ་ཡིན་བསམ་གི་ཡོད། བོད་པ་ཡིན་པ་ལ་སྤོབས་པ་བྱེད་གི་ཡོད། ཕྱི་ལོགས་དེར་ཅ་ལག་འདི་འདྲ་བསྟན་དགོས་ཡ་ལ་ཅིག་ཤེས་ནོ་ཚན་ནོ་མེད། བོད་པ་ཁ་ཤས་ནི་ཤེས་ནོ་ཚན་ནོ་བྱེད་གི་འདུག་བོད་པ་འདི་འདྲ་བྱས་ན་ཅིག་བོད་པ་མི་མདོག་མདོག་འདྲ་བོ་འཇིག་དེ་ཁ་བྱས་ན་ཡོད་རེད། དེ་ཚོ་གཤམ་འདྲི་རེད། སྐད་ཆ་དྲང་མོ་བཤད་གི་ཡོད། འོ་འདི་འདྲ་རེད། དེ་བྱེད་དུས་ད་དེ་རིང་ང་ཆུ་ཚོད་7་པ་ནས་དེ་རིང་ངས་ཡིག་ཆ་འདི་འདྲ་གི་ད་500་སུ་དཔེ་མོ་སྒོར་མོ་ཁ་ཚོ་ཌོ་ལར་430་ཐམ་པ་སྤྲད་ན་བཟོས་བཞག་ཡོད་རེད། དེ་ནང་ནས་ཨ་ནི་སྒོར་མོ་200་ད་ལྟ་གི་ཨ་མ་ད་ལྟ་གི་བསོད་ནམས་སྒྲོལ་མ་ལགས་ཀྱི་ཨ་ནི་བུ་མོ་ད་ལྟ་གི་བསྟན་འཛིན་ཀུན་གསལ་ལགས་ཀྱིས་འདི་འདྲ་གནང་སོང་། དེ་ལ་ཐུགས་རྗེ་ཆེ། ཨ་ནི་ཌོ་ལར་260་ཐམ་པ་ང་རང་གིས་འདི་འདྲ་སྤྲད་ཡིན། དེ་བྱེད་ཙམ་པ་ད་དེ་རིང་ང་ཚོ་ཡིག་ཆ་བཅམ་ཡ་རེད། དེ་ཡིག་ཆ་བཅམ་ཡ་ལ་ད་མོ་རང་ད་ཨ་ནི་ང་གཉིས་ཀ་དགོང་དག་ཆུ་ཚོད་5་དང་ཕྱེད་ཀ་ལ་ཡིག་ཆ་500་དེ་འདྲ་ད་ཁ་ན་ཌ་འདི་གི་སི་ཊི་འདི་ནང་ལོགས་ལ་ཁྱིམ་ཚང་རེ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 ་གི་མེལ་བོག་སི་ནང་བླུག་ཡ་རེད། དེ་འདྲ་བྱས་ད་ཆུ་ཚོད་བཏང་ན་འགྲོ་ཡ་རེད། དེ་བྱེད་དུས་དེ་ལ་འགྲོ་སོང་ཆེན་པོ་རེད། ད་ཌོ་ལར་400་དེ་དེ་ད་དཔེ་ཆེན་པོ་ར་དྲང་མོ་བཤད་ན། དེ་བྱེད་དུས་ན་ཁྱོད་རང་ཚོ་གི་ཨ་ནི་ཅིག་དངོས་གནས་གི་དཔལ་འབྱོར་གི་ཐོག་ནས་རོགས་རམ་བྱས་ན་དེ་འདྲ་ཡོད་པ་ཡིན་ན་ནི་ང་ལ་ཅིག་སྒོར་མོ་10 20 100་ཡིན་ན་རེད། དཔེ་ཨ་ནི་ད་འགྲོ་སོང་ཆེན་པོ་རེད། དེ་བྱེད་དུས་ཁྱོད་རང་ཚོ་གི་པེ་ཆ་རྩ་བ་ནས་འཕྲོ་བརླག་འགྲོ་གི་མ་རེད། ང་ནི་པེ་ཆ་ནི་ཅིག་གི་ང་ལ་ད་འདྲ་ནི་ང་ནི་བསགས་ཡ་ནི་དེ་འདྲ་ནི་ཡོད་མ་རེད། ངས་ཚང་མ་འགྲོ་སོང་བཏང་འགྲོ་བསྡད་གི་ཡོད་རེད། དེ་འདྲ་རེད། ཨ་ནི་ཅིག་ཁྱོད་རང་ཚོ་གིས་ད་ཐུགས་ཁུར་འདི་འདྲ་ཞུས་པ་ཡིན་ན་ནི་དེ་ངས་ད་འདྲ་གྱི་དཀའ་ལས་རྒྱབ་འགྲོ་བསྡད་ཡོད་རེད། ཁྱིམ་ཚང་ཁྱིམ་ཚང་ས་ཆ་ཁུག་ཀྱོག་འདི་འདྲ་གི་རང་ཁྱིམ་ཚང་དང་ཁྱིམ་ཚང་གི་སྒོ་ཁ་སོང་ནས་ཡིག་ཆ་དང་བོད་རྒྱལ་ཁབ་དང་མི་རིགས་དེ་གྱི་ངོ་སྤྲོད་བྱས་ནས་འགྲོ་གི་ཡོད་རེད། ད་འདི་འདྲ་བཙན་བྱོལ་ལུང་པ་ལ་ད་ལྟ་བར་ལ་ཆགས་མྱོང་ཡོད་ཀྱི་མ་རེད་བསམ་གི་འདུག་ཁ་ན་ཌ་ལ་བོད་པ་1970་ཐམ་པ་སླེབས་རྒྱུ་རེད། ད་ཁ་ན་ཌ་ལོ་40 50་འགྲོ་གི་རེད། འདི་འདྲ་གི་ལས་འགུལ་རྒྱ་ཆེན་པོ་འདི་འདྲ་སྤེལ་ནི་ཡོད་མ་རེད། སྐད་ཆ་དྲང་མོ་བཤད། མང་ཆེ་བ་པེ་ཆ་དང་འདི་ནང་མགོ་འཁོར། ལས་ཀ་ནང་མགོ་འཁོར། སོ་སོ་གི་ནང་མི་ལ་མགོ་འཁོར། ད་དེ་ནི་རྫོགས་སོང་རེད་ད། ད་ལོ་40 50་འདྲ་རྫོགས་སོང་རེད། ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་བསྐོར་ནས་འགྲོ་ཡ་ད་ཞི་བའི་གོམ་བགྲོད་པི་སི་ཝོག་འགྲོ་ན་གཅིག་ཡང་ཡོད་མ་རེད། སྐད་ཆ་དྲང་མོ་བཤད། ད་ང་འདི་འདྲ་གསར་གཏོད་རྒྱག་གི་ཡོད་རེད། ལས་འགུལ་འདྲ་མི་འདྲ་སྤེལ་ཅང་ལམ་ཁ་འདྲ་མི་འདྲ་བསྟན་གི་ཡོད་རེད། ད་བོད་པ་ཚོ་ལས་འགུལ་འདི་འདྲ་སྤེལ་དགོས་རེད་ཟེར་ནི་གི་ང་ཁྱོད་རང་ཚོ་ལ་མྱི་སེལ་ཡ་གི་ཆེད་དུ། བོད་རྒྱལ་ཁབ་དང་མི་རིགས་དང་ཁྱབ་བསྒྲགས་བྱ་ཡག་གི་ཆེད་དུ་ངས་ས་ཆ་འདི་འདྲ་ལ་ཆུ་ཚོད་བཏང་ན་ཚེ་སྲོག་བཏང་ནས་འགྲོ་གི་ཡོད་རེད། དེ་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད། མ་ཡོང་བ་གི་ང་ཚོ་གི་མི་རབས་དེ་ཚོ་ད་ང་ཚོ་གི་ད་ལྟ་གི་ང་ཚོ་གི་གཞོན་སྐྱེས་ང་དང་ང་འདྲ་བོ་གཞོན་སྐྱེས་དེ་ཚོ་ལ་ལམ་ཁ་བསྟན་གི་ཡོད་རེད། ད་འདི་འདྲ་བྱ་དགོས་རེད། ལམ་ཁ་བསྟན་གི་ཡོད་རེད། བྱ་མི་བྱ་དེ་སོ་སོ་གི་ལྟ་ཡ་རེད། ད་འདི་རེད། དེ་ཕན་ཐོགས་གི་ཡོད་ན་བྱ་གི་ཡོད་རེད། ཕན་ཐོགས་གི་མེད་ན་ད་དེ་ཁྱོད་ག་རེ་ཡོད་ལབ་ན་གཡུག་བཞག་ཡ་རེད། ད་འདི་རེད། འོ་འདི་འདྲ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དངོས་གནས་དྲང་གནས་གི་ད་ལྟ་ཡིན་ན་ང་ད་ལྟ་ང་འདི་ད་ལྟ་མང་པོ་ལ་འགྲོ་དགོས་རེད། ད་ལྟ་ད་མང་པོ་ཕྱི་ལ་འགྲོ་དགོས་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་གི་དངོས་གནས་གི་རྒྱབ་སྐྱོར་དཔེ་གནང་གི་འདུག་བོད་པ་ཁ་ན་ཁ་ན་ཧང་སང་ང་ལ་རྒྱབ་སྐྱོར་ཧང་སང་གནང་གི་འདུག་ར། དངོས་གནས་དྲང་གནས་གི་ང་ཡིད་ཆེས་གི་མི་འདུག་དངོས་གནས་དེ་ལ་སྙིང་ཐག་པ་ནས་ང་རང་ཡིན་ན་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། དཔལ་འབྱོར་གི་ཐོག་ཡིན་ན་རེད། ག་རེ་བྱ་དགོས་གི་ཡོད་ན། འདི་འདྲ་གི་ད་ས་ཆ་ཁུག་ཀྱོག་འདི་འདྲ་ཅིག་ལ་བོད་པ་མེད་ས་ཅིག་ལ་བོད་པ་ལྔ་ཟིན་འདུག་བོད་པ་ལྔ་དེ་ནི་ཇོ་བོ་རིན་པོ་ང་ལ་ཧང་སང་རོགས་པ་གནང་གི་འདུག་ཁ་ག་རེ་ནི་དཔེ་གནང་སོང་། ཝེན་ཁུ་ཝར་ནས་ཧང་སང་གནང་སོང་། འོ་འདི་འདྲ་རེད། ད་ང་འདི་ནས་མར་འགྲོ་ན་ད་བོད་པ་ཞིག་ད་ཡོད་མ་རེད། ད་འདི་ནས་ང་ཁ་ན་ཌ་གི་མངའ་སྡེ་པོ་རོ་ཝིན་སི་འདུག་གོ་ར། ཝི་ནི་པིག་གི་འགྲོ་བྱ་གི་རེད། འདི་ནི་ཀི་ལོ་མི་ཊར་500་ཅིག་འདུག་ད་ལྟ་ང་བསྡད་ས་གི་འདི་རི་ཇ་ཡི་ན་ཚུ་འཇོ་རེད། ད་འདི་ལ་ཅིག་ཁར་ཚོ་མི་མང་པོ་སེམས་འདུག་འོ་འདི་རེད། ད་འདི་ནས་ང་ཝི་ནི་པིག་གི་ལ་ཀི་ལོ་མི་ཊར་500་ཅིག་འདུག་ད་སེ་ཀར་བཏང་འགྲོ་ཡ་རེད། ཕར་ཆེར་ད་ཉང་ཐ་ལ་བདུན་ཕྲག་གཅིག་ཙམ་ན་ལེན་འཇུག་གི་རེད། ཇི་ལྟ་བུ་ད་ང་ཉི་མ་རེ་རེ་ཀི་ལོ་མི་ཊར་ད་དངོས་གནས་བྱས་ན་ད་130་45་འགྲོ་ཐུབ་ཀྱི་འདུག་ཞག་ག་གཅིག་པོ་ཆུ་ཚོད་ཁ་ཤས་ཟིག་ནང་ཀི་ལོ་མི་ཊར་40་50་60་70་ཆུ་ཚོད་3་དང་ཕྱེད་ཀ་ད་དེ་མོ་གི་ནང་ངས་ཀི་ལོ་མི་ཊར་60་70་བརྒལ་ཐུབ་ཀྱི་འདུག་ཡིན་ན་ད་ཅ་ལག་མང་པོ་ཁུར་དུས་དུས་སུ་དཀའ་ངལ་འཕྲད་ཀྱི་འདུག་མཚམས་མཚམས་ལ་ལམ་ཁ་ལ་རླུང་གཡུག་ནི་ང་རླུང་གཡུག་དུས་ཙམ་པ་ལ་འགྲོ་ཐུབ་ཀྱི་མི་འདུག་ར། མཚམས་མཚམས་ལ་ཉི་མ་དཔེ་ཚ་དུས་ཞག་ག་མོར་ནིང་འདི་ཡིན་ང་ཨི་སི་ཊི་འགྲོ་བོ་ར། ད་ང་ཝེ་སི་ཊི་ནས་ཨི་སི་ཊི་འགྲོ་བོ་རེད། ཨི་སི་ཊི་ལ་འགྲོ་དུས་ཉི་མ་དང་པ་ལ་ཉི་མ་དཔེ་རྒྱབ་ད་གཟུགས་པོ་ད་འདི་ཚོ་དཔེ་ནག་པོ་ཆགས་ཀྱི་འདུག་ར། དེ་ཚོ་ད་གལ་མི་འདུག་ཨ་ནི་ད་ང་འདི་ནས་ཝི་ནི་པིག་གི་འགྲོ་གི་རེད། ཝི་ནི་པིག་གི་སོང་ནས་ཡོད་ཡིག་ཆ་དེ་འདྲ་པི་རིན་ཊི་བྱ་དགོས་རེད། པར་ལག་རྒྱག་རེད། ཨ་ནི་དབྱིན་ཇི་དེ་ཚོ་ལ་ཐུག་ཡིག་ཆ་དེ་ཚོ་སྤྲད། ཨ་ནི་ཡིག་ཆ་དེ་ཚོ་དཔེ་ད་ཁྱིམ་ཚང་རེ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 ་གི་སྒོ་ཁ་ལ་བཞག་མེལ་བོག་སི་ད་ཁོ་རང་ཚོ་ལྟ་ཡིན་པོ་ར། འོ་དེ་འདྲ་བྱས་ནས་བོད་ཀྱི་གནས་སྟངས་དེ་ཁྱབ་བསྒྲགས་བྱ་གི་ཡོད་རེད། ད་རྒྱ་ཆེན་པོ་འདི་འདྲ་བྱ་གི་ཡོད་རེད། ཨ་ནི་འདི་ལ་འགྲོ་སོང་ཆེ་དེ་ཆེན་པོ་རེད། ང་རང་གི་འགྲོ་སོང་ལ་ཆེན་པོ་རེད། ཨ་ནི་འདི་ནས་ང་ཝི་ནི་པིག་གི་མངའ་སྡེ་དེ་འགྲོ་གི་རེད། ཝི་ནི་པིག་གི་ནེག་སི་ང་ཕར་འགྲོ་གི་རེད། མེ་ནི་ཊོ་བྷ་ཟེར་རྒྱུ་འགྲོ་བྱ་གི་རེད། ད་དེ་ཡང་ཀི་ལོ་མི་ཊར་མང་པོ་ཡོད་རེད། ད་ག་ཚོད་བཟོས་ད་ལྟ་ང་ལྟ་མེད། འོ་དེ་འདྲ་བྱས་ཏེ་དེའི་རྗེས་ལ་ཨ་ནི་ང་གང་འགྲོ་གི་རེད་ཟེར་ན་ཨོན་ཊེ་རི་ཡོ་གི་ནང་ལོགས་ཚར་ཧར་འགྲོ་གི་རེད། དེ་ནས་ང་གཅིག་བྱས་ན་དེ་ནས་ཕར་འགྲོ་བྱ་གི་རེད། ནིའུ་ཧྥིན་ལན་ཌི་ཟེར་རྒྱུ་འགྲོ་གི་རེད། ཨ་ནི་དེ་ནས་གཅིག་བྱས་ན་ཧ་ནི་དེ་ནས་ང་ར་ཨ་ནི་ང་ཆུ་ཚོད་རག་སོང་ན་དེ་ནས་ཡར་འགྲོ་གི་རེད། ཆུ་ཚོད་མ་རག་ན་དེ་ནས་ང་ཁུ་བེག་ཟེར་རྒྱུ་གི་མངའ་སྡེ་དེ་འགྲོ་གི་རེད། ཁུ་བེག་ཨ་ནི་མོན་ཊི་རི་ཡལ། ཨ་ནི་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ། འོ་དེ་ཚོ་འགྲོ་གི་རེད། ད་ཨོ་ཊ་ཝ་དེ་ཚོ་བོད་པའི་འོག་སུ་ཡོད་རེད། ད་དེ་ང་ཕེ་མི་ལི་འགྲོ་ཆགས་བསྡད་ཡོད་རེད། ཁོང་ཚོ་ཡིན་ན་ད་ཕར་བཞག་ལ་སྔོན་མ་གི་ཨོ་ཊ་ཝ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ད་སྔོན་མ་གི་2020་ཐམ་པ་གི་ཚོགས་གཙོ་ཨ་ནི་ཅོ་བློ་བཟང་ཚེ་དབང་ད་ཁོ་རང་གི་སྐྱེ་དམན་དེ་ཚོ་དཔེ་ལྷག་བསམ་ཡོད་རེད། ང་ད་སྤུན་ཀྱག་འདྲ་བོ་ནང་མི་ཆགས་བསྡད་ཡོད་རེད། ཁོ་རང་ཉིད་བསྡད་ས་ནས་ང་ཡོད་རེད། ཨ་ནི་དེ་མ་ཡིན་པའི་དེ་ལ་ང་གྲོགས་པོ་གྲོགས་མོ་ད་མང་ཆེ་ང་ཕེ་མི་ལི་འདྲ་བོ་ཆགས་བསྡད་ཡོད་རེད། ཨོ་ཊ་ཝ་ཡིན་ན་དཔེ་ལྷག་བསམ་ཡོད་རེད། ད་ང་ཨོ་ཊ་ཝ་སླེབས་སོང་ན་ད་ང་དཔེ་ནང་ལ་སླེབས་བཏང་ན་འདྲ་བོ་ཡོད་རེད། ད་འདི་འདྲ་རེད། འོ་འདི་འདྲ་རེད། ཨ་ནི་སྐུ་མཁྱེན་ཁྱོད་རང་ཚོ་གི་མུ་མཐུད་དེ་ན་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ཁྱོད་རང་ཚོ་གི་ང་ཕེ་སི་བུག་གི་དུས་སུ་ཡར་མར་ད་འཇིགས་སྐུལ་གནང་རོགས་དང་། ཨ་ནི་གཅིག་ངས་ང་རང་ཡིན་ན་ས་ཆ་གང་ང་གང་ང་ཡོད་ན་ང་གང་ཐུབ་པ་དེ་ཁྱོད་རང་ཚོ་ལ་ཨ་ནི་ད་ཨབ་ཌེ་ཊི་བྱེད་ཡིན་གི་རེད། མཚམས་མཚམས་ང་ཨིན་ཊར་ནེ་ཊི་ཡག་པོ་ཡོད་མ་རེད། ད་ལྟ་ཨིན་ཊར་ནེ་ཊི་ཕི་རི་ཌོམ་མོ་བེལ་རེད། དཔེ་སྐྱོ་བོ་འདུག་གཞན་པ་ཅིག་བེལ་ལབ་ཡ་ཅིག་ཡོད་རེད། དེ་བརྗེ་པོ་རྒྱག་ག་ཟེར་ན་ད་དེ་དཀའ་ལས་འདུག་ར། དེ་སིམ་ཀར་ཌི་དེ་ནམ་བར་དེ་བརྗེ་པོ་རྒྱག་གི་འདུག་ཨ་ནི་དེ་དཀའ་ལས་ཁག་པོ་རེད་ཤག་ཨ་ནི་དེ་འདྲ་བྱས་ན་ང་བཞག་བཞག་ཡོད། དེ་བྱས་དུས་ཙམ་པ་ལ་ཨ་ནི་ང་ཉི་མ་རེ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 ་ལ་ཅིག་ང་རང་གང་ཐུབ་པ་དེ་ས་ཆ་དེ་ཚོ་ང་ཁྱོད་རང་ང་དེ་ལ་ཡོད། དེ་གོ་རྟོགས་ག་རེ་སྤེལ་གི་ཡོད་མེད་ད་དེ་ཚོ་ཐོག་ནས་ཁྱོད་རང་ཚོ་ཧ་གོ་ས་རེད། ཡིག་ཆ་དེ་འདྲ་མང་པོ་བཅམ་གི་ཡོད་རེད། འོ་དེ་འདྲ་རེད། ད་ད་རུང་ང་འོ་སུ་འགྲོ་དགོས་རེད། ད་དེ་རིང་ང་འདི་ནས་གི་ཁ་ན་ཌ་གི་ཁྱོད་རང་ཚོ་ལ་ག་རེ་ཤེས་དགོས་ལབ་ན་ཁ་སང་མདང་དགོང་ད་ཁ་སང་ང་འདི་སླེབས་རེད། ཁ་སང་ང་འདི་སླེབས་ནི་ཨི་ཝི་ནིང་ཁ་སང་ཡེ་སི་ཊར་ཌེ་ཨི་ཝི་ནིང་ཆུ་ཚོད་4་པ་5་པ་ཟིག་གི་ད་ལྟ་གི་ཨ་མ་ད་ལྟ་གི་བསོད་ནམས་སྒྲོལ་མ་ལགས་ཨ་ནི་མོ་རང་ད་མོ་རང་གི་བུ་མོ་ད་ཁོང་ཚོ་ང་འདི་ནས་འདི་ལ་མིའུ་ཟི་ཡམ་འདྲ་མང་པོ་འདུག་དེ་ལ་འགྲོ་ཡོད། ད་འདི་གི་རེ་ཇ་ཡི་ན་གི་སི་ཊི་ཧོལ་གི་ཕྱི་ལོགས་ལ་ཕར་ཚུར་གཉིས་ཆ་ལ་སི་ཊེ་ཅུ་གཉིས་འདུག་ར། སི་ཊེ་ཅུ་གཅིག་རའིཊ་འདུག་མ་ལེཕ་ཊི་ལ། སི་ཊི་ཧོལ་རེད། ད་རེ་ཇ་ཡི་ན་ཟེར་རྒྱུ་གི་ག་རེ་འདུག་ཟེར་ན་ང་ཚོ་གི་རྒྱ་གར་གི་རང་བཙན་ལེན་ནོ་མ་ཧཱ་གན་དྷི་ཁོང་རིགས་གི་འདྲ་པར་ཅིག་འདུག་ར། ཨ་ནི་དཔེ་ཡག་པོ་བཟོས་ཤག་ཨ་ནི་ཕར་ཕྱོགས་གི་རའིཊ་གི་ཕར་ཕྱོགས་ལ་སུ་ད་འདི་གི་སུ་འདུག་ལབ་ན་ རྒྱ་མིའི་མི་གཅིག་དེ་ལ་བཞག་ཤག་དེ་འདྲ་གི་རྒྱ་མི་མ་རབས་རེད་ཤག་རྒྱ་མི་དེ་དེ་འདྲ་གི་རྒྱ་མི་ལ་བློ་ཁོག་ཁར་འཛུགས་གི་རེད། ཁོ་རང་ཚོ་ཞེན་ཁོག་འདུག་དེ་འདྲ་བསམ་བློ་བཏང་འདུག་རེ་ཇའི་ན་གི་ད་ནི་སེ་སི་ཀ་ཅོ་ཝན་གི་མངའ་སྡེ་འདི་གི་རྒྱལ་ས་གི་རེ་ཇའི་ན་གི་སི་ཊི་ཧོལ་གི་རའིཊ་གི་སའིཌ་ལ་ག་རེ་འདུག་ཟེར་ན་རྒྱ་མི་གི་སྐད་གྲགས་ཅན་སི་མི་གཅིག་བཞག་ཤག་སི་ཊེ་ཅུ་འདི་འདྲ་ཡོད། དེ་འདྲ་རྒྱ་མི་མ་རབས་རེད། དེ་འོག་ལ་ག་རེ་ཟེར་ན་Republic of China ཅིག་ཅིག་ལབ་བཞག་འདུག་དེ་འདྲ་རྒྱ་མི་མི་གཅིག་གི་དེ་འདྲ་བཟོས་བཞག་འདུག་དེ་འདྲ་རྒྱ་མི་མ་རབས་འདུག་དངོས་གནས་བྱས་ན་དེ་ལ་ད་དངོས་གནས་གི་འཛམ་གླིང་གི་ཞི་བདེ་གི་ད་དངོས་གནས་རྒྱལ་བ་རིན་པོ་ཆེ་འཇགས་དགོས་ར། མིན་ན་ཅིག་མ་ཏིན་ལུ་ཐར་ཀིང་འདྲ་བོ། མིན་ན་ཅིག་ཁ་ན་ཌ་གི་ད་ཁ་ན་ཌ་གི་ནང་ནས་སྐད་གྲགས་ཆེ་ཤོས། ཁ་ན་ཌ་རྒྱལ་ཡོངས་ལ་སྐད་གྲགས་ཆེ་ཤོས་དེ་ཁ་ན་ཌ་གི་ནང་ནས་དེ་ར་ཊེ་རི་ཕོག་སི་ར། དངོས་གནས་བྱས་ན་ཊེ་རི་ཕོག་སི་ཟེར་རྒྱུ་ཁོ་རང་ཀེན་སར་གི་ཆེད་དུ་ཁོ་རང་ད་མ་རན་ཏ་ཟེར་གི་ར། Hope of མ་རན་ཏ་ཟེར་གི་འདུག་འཇིགས་སྐྲག་ལེན་ནི་གི་རེ་བ་ཟེར་ནི་གི་ཁོ་རང་གི་ད་ཀེན་སར་ད་དེ་ཚོ་གི་ཆེད་དུ་ཁོ་རང་གི་ད་ད་ག་རང་རེད། ཝེསི་ཊརན་གི་ད་འདི་གི་ང་ཁར་སང་ང་མ་ལས་ས་གི་ཝན་ཁུ་ཝར་ནས་ཁོ་རང་ཨིསི་ཊི་གི་ད་འདི་གི་ཨོན་ཊེ་རི་ཡོ་གི་ད་འདི་གི་ཐན་ཌར་བེ་ཟེར་རྒྱུ་པ་ལག་ནས་ཁོ་རང་ཤི་སོང་རེད། དེ་ཁོ་རང་ག་རེ་ཟེར་ན་ཁ་ན་ཌ་རྒྱལ་ཡོངས་གི་ཨ་ནི་མིག་དཔེ་ལྟ་ས་ད་ཁོ་རང་ཁ་ན་ཌ་རྒྱལ་ཡོངས་གི་དཔའ་བོ། ཁོ་རང་གི་མིང་ལ་ཊེ་རི་ཕོག་སི་ཟེར་གི་ཡོད་ར། ཁོ་རང་སྤྱི་ཟླ་6་པ་གི་28་གི་ཉི་མ་ཁོ་རང་འདི་གྲོངས་འགྲོ་ས་དེ་ཝེསི་ཊརན་ནས་ཁོ་རང་འཇིགས་སྐྲག་ལེན་རེད། རྐང་པ་བརྒྱབ་ནས་འཇིགས་སྐྲག་ལེན་ནས་ཝེསི་ཊརན་གི་ཝན་ཁུ་ཝར་ད་འདི་གི་དེ་ནས་མར་ཡང་ན་ད་ཨོན་ཊེ་རི་ཡོ་གི་ནང་ལོགས་གི་ད་འདི་གི་ཐན་ཌར་བེ་ཟེར་རྒྱུ་གི་ད་དེ་རི་ཝར་དེའི་པ་ལག་སི་ནས་ཁོ་རང་ཤི་སོང་རེད་ལབ་གི་འདུག་ད་ལོ་རྒྱུས་གི་ཐོག་དེ་འདྲ་ཡིན་དུས་ཙམ་པ་ལ་ད་རབས་གི་དེའི་སྒོ་ལ་དེ་རྒྱ་མི་གི་མི་སྐད་གྲགས་ཅན་ཟིག་ཡིན་འགྲོ་ལབ་གི་འདུག་ང་ཡག་པོ་ལྟ་མེད། དེ་འདྲ་བཞག་དེ་འདྲ་མ་རབས་རེད། རྒྱ་མི་དེ་དེ་འདྲ་གི་ཁ་ན་ཌ་གི་སི་ཊི་ཧོལ་ལ་དེ་འདྲ་བཞག་བཞག་ཡོད་རེད། རྒྱ་མི་དེ་མི་ངན་པ་འདུག་ད་ཇོ་རིན་པོ་རྒྱ་མི། ང་ད་ཀུན་ཅི་སི་དེ་མཆི་མ་བཏབ་བཞག་ཡིན་པ། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ཁ་ན་ཌ་གི་ཨོ་ན་རེ་བལ་སི་ཊི་ཛན་འདྲ་དངོས་གནས་བྱས་ན། འོ་དེ་འདྲ་རེད། དེ་རྒྱུ་རྒྱ་མི་ཚོ་རྒྱུ་དེ་འདྲ་མ་རབས་འདུག་གས། ས་ཆ་འདི་གི་སི་ཊི་ཧོལ་སོང་ན་རྒྱ་མི་གི་མི་གཅིག་བཞག་བཞག་འདུག་སྐད་གྲགས་ཆེན་པོ་ཟིག་ཡིན་ལབ། དེ་འདྲ་རྒྱ་མི་མ་རབས་འདུག་ཇོ་རིན་པོ་རྒྱ་མི་ཞེན་ཁོག་དེ་འདྲ་འདུག་དེ་འཇག་ནོ་དེ་རྒྱ་མི་གི་པེ་ཆ་མང་པོ་ཞིག་བཏང་ཡོད་ས་རེད། རྒྱ་མི་གི་གཅིག་བྱས་ན་ཚོང་པ་འདྲ་བོ་དེ་འདྲ་ཡིན་ས་རེད། རྒྱ་མི་དེ་འདྲ་མ་རབས་འདུག་ད་ཇོ་རིན་པོ་ང་དངོས་གནས་ཧང་སང་གི་འདུག་རྒྱ་མི་དེ། དེ་འདྲ་རྒྱ་མི་མ་རབས་ཟིག་རེད་ཤག་ཇོ་རིན་པོ། འོ་དེ་འདྲ་རེད་ད། ད་ཧ་གོ་ར་དེ་ནི། འོ་དེ་འདྲ་རེད། ཨ་ནི་ད་ག་རང་རེད། ད་དེ་ནི་ང་མང་པོ་ཞིག་ད་བཤད་ཡ་མི་འདུག་ར། ཨ་ནི་རྒྱབ་སྐྱོར་ཧང་སང་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ངའི་ཕེ་སི་བུག་ལ་གང་ཐུབ་ད་ཁྱོད་རང་ཚོ་གི་དེ་གི་ང་ཕེ་སི་བུག་གི་ངོ་དེབ་འདི་ལ་དངོས་གནས་གི་འཇིགས་སྐུལ་ཡག་པོ་བྱེད་རོགས་གནང་། ཨ་ནི་འདི་ཡར་མར་ཤེ་རིང་བྱ་རོགས་གནང་། ཨ་ནི་ད་ག་ནང་བཞིན་གི་ང་ཕེ་སི་བུག་ལ་ཕོ་ལོ་བྱ་གི་མེད་ན་སྐུ་མཁྱེན་པི་ལིས་ཕོ་ལོ། ང་ཕེ་སི་བུག་ལ་ཕོ་ལོ་བྱ་རོགས་གནང་། ཨ་ནི་ང་ཕེ་སི་བུག་གི་ནང་ལོགས་ལ་ག་ཚོད་གི་ཁྱོད་རང་ཚོ་གི་དེ་གི་ང་ངོ་དེབ་གི་ཐོག་ལ་ཕོ་ལོ་བྱས་ནས་ད་རྗེས་འབྲང་ལབ་དགོས་ར། དེ་ལ་ཕོ་ལོ་ཝར་འདྲ་བོ་ག་ཚོད་ང་རག་པ་ཡིན་ན་ཡག་པོ་ཡོད་རེད། ང་ལས་འགུལ་དེ་ཚོ་རྒྱ་ཆེན་པོ་ལ་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་བྱ་ཤེས་གི་མེད་ན་ང་ཕེ་སི་བུག་གི་ནང་ལོགས་ལ་ཡིན་གཅིག་མིན་གཉིས་གི་ཕོ་ལོ་དེ་ཕོ་ལོ་ཡིན་འགྲོ་བྱ་རོགས་གནང་ར། འོ་དེ་འདྲ་བྱ་རོགས་གནང་། ཨ་ནི་སྤྱིར་བཏང་ད་དཔེ་མང་པོ་ལས་ཤག་ར། འོ་དེ་འདྲ་ཡིན། ཨ་ནི་ང་ཨིན་སི་གྷི་རམ་གི་ཐོག་ལ་མཚམས་མཚམས་ལ་ངས་དུས་སུ་བླུག་གི་ཡོད་རེད། ང་ཨིན་སི་གྷི་རམ་མིང་ལ་ད་ག་རང་རེད། སངས་རྒྱས་སྐྱབས་རེད། ཨ་ནི་སངས་རྒྱས་སྐྱབས་ Mister Tibetan Canada 2016་བྲིས་བཞག་ཡོད་རེད། ཨ་ནི་ད་ད་ག་རང་རེད། ང་ད་ལྟ་དེ་ཡུ་ཊུབ་ཡོད་རེད། ཡུ་ཊུབ་གི་ད་ག་རང་རེད། སངས་རྒྱས་སྐྱབས། ཡུ་ཊུབ་གི་ཡུ་ཊུབ་སུ་ད་བཟོ་ཡ་ད་ན་ནས་བཟོས་ཡིན། ད་ང་ཡུ་ཊུབ་ནང་ཤི་ད་བླུག་གི་མ་རེད། ཡུ་ཊུབ་ད་ང་བཟོས་ལ་རེད། ཡིན་ན་ང་ཕེ་སི་བུག་མཚམས་ལ་ཧེག་བྱས་སོང་དུས་ཚང་མ་འཕྲོ་བརླག་འགྲོ་འཇོག་འདུག་དེ་གི་ང་ཡུ་ཊུབ་ཅིག་བཟོས་ཡོད་རེད། ཡུ་ཊུབ་ནང་ཤི་ད་ད་བླུག་གི་ཡོད་མ་རེད། ཡུ་ཊུབ་འདི་རེད། ད་སངས་རྒྱས་སྐྱབས་རེད། ང་མིང་དེ་དག་ཆ་གཅིག་པ་རེད། སངས་རྒྱས་སྐྱབས་རེད། SANGYAKYAB སངས་རྒྱས་སྐྱབས་བཟོས་བཞག་ཡོད་རེད། དེ་ང་ཡུ་ཊུབ་རེད། ད་ཡུ་ཊུབ་ནང་ད་ཤི་ད་བླུག་གི་ཡོད་མ་རེད། འོ་དེ་འདྲ་རེད། འོ། དེ་འདྲ་བྱས་ནས་ཨ་ནི་དངོས་གནས་དྲང་གནས་ཁྱོད་རང་ཚོ་ང་རྒྱབ་སྐྱོར་གནང་། ད་ཨ་ནི་ངའི་ལས་འགུལ་ང་རང་གི་གང་ཡོད་པ་དེ་ལས་འགུལ་གང་ཐུབ་ཐུབ་སྤེལ་གི་རེད། ད་ལྟ་ང་ཟླ་བ་ད་དེ་རིང་སྤྱི་ཟླ་9་པ་དེ་རིང་ཏ་རིག་7་རེད་འདུག་དེ་རྒྱུ་དེ་ད་རུང་ང་ཟླ་བ་གཉིས་སུ་ལ་འདི་རྒྱུ་ནི་ཁ་ན་ཌ་གི་དཔེ་ད་རྒྱལ་ཡོངས་གི་ས་ཆ་ཁུག་ཀྱོག་ཁུག་ཀྱོག་ལ་འགྲོ། ཨ་ནི་ཡིག་ཆ་ད་ག་རང་ཁར་སང་ང་མཐོང་པ་རེད། ཡིག་ཆ་དེ་སྒང་ལ་འདུག Bicycle Rally for Free Tibetan Across Canada 2022་བྲིས་བཞག་ཡོད་རེད། ཁ་ན་ཌ་རྒྱལ་ཡོངས་ལ་2022་ལོ་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་རྐང་འཁོར་གི་ཐོག་ནས་ཨ་ནི་བོད་དོན་ཁྱབ་བསྒྲགས་བྱ་ཡ་རེད། འོ་དེ་འདྲ་བྱས་ནས་ང་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ངའི་ལས་འགུལ་དེ་ལ་ཁྱོད་རང་ཚོ་ཁ་ཤས་ང་ལ་དགའ་གི་མེད་ན་གལ་ཡོད་མ་རེད། བརྒྱ་ཆ་90་གི་ནང་ཚུད་ད་ང་ལ་དཔེ་དགའ་བོ་བྱས་འདུག་ཁ་ཤས་ད་ང་ལ་ཨ་གེན་སི་ཊི་འགྲོ་བྱས་ན་ཡོད་རེད། ཁར་ཇི་ལ་ན་ང་ཁྱད་པར་མི་འདུག་མི་ཚང་མ་བསམ་བློ་གཏོང་སྟངས་ལོགས་ཀ་རེད། ཁྱོད་རང་ཚོ་གིས་ང་ལ་རྒྱབ་སྐྱོར་མ་བྱས་ན་གལ་ཡོད་མ་རེད། ང་ལ་དགའ་གི་མེད་ན། ར། དགའ་ད་དགའ་གི་འདུག་གལ་སྲིད་དགའ་གི་མིན་ནི་དེ་འདྲ་ཡོད་རྒྱུ་རེད། མིན་ན་སྐད་ཡོད་མ་རེད། ཁྱོད་རང་ཚོས་ང་ལ་དགའ་གི་མིན་ན་སྐད་ཡོད་མ་རེད། ངའི་རྒྱལ་ཁབ་དེ་ཁྱོད་རང་ཚོ་གི་རྒྱལ་ཁབ་དེ་མི་རིགས་དེ་རྒྱལ་བ་རིན་པོ་ཆེ་གི་དངོས་གནས་གི་བཀའ་དྲིན་དེ་ལ་བསམ་གི་ཡོད་ན་ཁྱོད་རང་ཚོ་རྒྱབ་སྐྱོར་བྱས་ན་འགྲིག་འདི་ཡོད་རེད། གལ་སྲིད་ང་ལ་དགའ་གི་མིན་ན་ལ་ཡིན་ད་པར་སོ་ནལ་གི་ལ་སྐད་ཆ་བཤད་སྐོར་ད་དེ་མི་ད་སྤྱི་བཏང་གི་ད་ཉུང་ཉུང་རེད་ཤག་འོ་དེ་འདྲ་ཡིན། ཨ་ནི་ཁྱོད་རང་ཚོ་ག་ཚོད་རྒྱབ་སྐྱོར་བྱས་ད་ཨ་ནི་ང་རང་ཐོག་ནས་གང་ཐུབ་ཐུབ་དཀའ་ལས་རྒྱག་གི་རེད། ང་ལམ་ཁ་ཟིན་ནས་ཤི་སོང་བ་ཡིན་ན་ཅིག་འགྱོད་པ་མེད། ཤི་སོང་བ་ཡིན་ན་ཅིག་བསོད་བདེ་ཆེན་པོ་རེད། བོད་པ་ཟིག་གི་སྐྱེ་བ་ལེན་རེད། བོད་པ་ཟིག་སྐྱེ་བ་ལེན་དུས་བོད་རྒྱལ་ཁབ་དང་མི་རིགས་ལ་དཀའ་ངལ་ཡོད་རེད། དཀའ་ངལ་ཡོད་དུས་དཀའ་ངལ་དེ་ང་འཛམ་གླིང་སྟེང་ལ་གང་ཐུབ་པ་དེ་ང་རང་གི་ཐོག་ནས་དཀའ་ལས་རྒྱབ་འགྲོ་གི་ཡོད། དཀའ་ལས་རྒྱག་གི་ཡོད། དཀའ་ལས་རྒྱབ་ན་རིན་ཐང་འདུག་དཀའ་ལས་རྒྱབ་ན་རྒྱབ་ཆོག་ཆོག་འདུག་དཀའ་ལས་རྒྱབ་ན་སྐྱིད་པོ་འདུག་དཀའ་ལས་རྒྱབ་ན་སོ་སོ་རྒྱག་དགོས་རེད་བསམ་གི་ཡོད། བོད་པ་ཟིག་ཡིན་པའི་ཆ་ནས་ང་རང་བོད་པ་ཟིག་སྐྱེ་བ་ལེན་རེད། ང་རང་བོད་ནས་སྐྱེ་རྒྱུ་རེད། སྤོབས་པ་ཡོད། བོད་ནས་སྐྱེ་རྒྱུ་གི་སྤོབས་པ་ཡོད། སྐྱེ་ས་བོད་ཡིན་ད་ཤི་ས་ལ་བོད་ནས་ཡིན་ན་བསམ་ནོ་གི་ང་རང་གི་ཉི་མ་རེ་རེ་གི་ཀུན་སློང་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ད་ལྟ་རང་བོད་ལ་གདན་འདྲེན་ཞུ་ཡ་གི་ཐོག་ནས་ང་རང་གི་ད་ཀུན་སློང་ཅིག་རེ་བ་ཡག་པོ་ཞིག་བརྒྱབ་ནས་འགྲོ་གི་ཡོད་མ་གཏོགས། རེ་བ་ཅིག་རེ་བ་མེད་ར་ནས་ང་རེ་བ་ཅིག་མེད་ར་ནས་ཅིག་དེ་འདྲ་གི་ཐོག་ནས་རྩ་བ་ནས་འགྲོ་གི་མེད། ད་རེ་བ་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་87་རེད། གོང་ས་མཆོག་ཡོད་དུས་སྐབས་སུ་ལ་རེ་བ་ཆེན་པོ་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་87་རེད། ད་ལྟ་རང་བོད་ལ་ལོ་ཁ་ཤས་ཀྱི་ནང་གོང་ས་མཆོག་བོད་ལ་ཕེབས་གི་བསམ་ན་ང་ལ་རེ་བ་ཆེན་པོ་ཡོད། གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་རེད། ཨ་ནི་བོད་ནང་ལོགས་བོད་པ་དེ་ཚོ་ད་ལྟ་ཡིན་ན་བཙོན་ཁང་ནང་མྱོང་དང་མྱོང་བཞིན་པ་རེད། པཎ་ཆེན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་བོད་ཀྱི་ཕྱི་ནང་གཉིས་ཀ་གི་མཚན་སྙན་གྲགས་ཅན་རེད། ཨ་ནི་གཞོན་སྐྱེས་དེ་ཚོ་ལ་གོ་རྟོགས་སྤེལ་ནོ་ད་ཨ་ནི་ཤེས་ཡོན་པ། ཨ་ནི་རྩོམ་པ་པོ། སྒོ་ཤེས་རབ་རྒྱ་མཚོ། ཁོ་རང་ཡིན་ན་ད་བཙོན་ཁང་ནང་ལོ་10་ཐམ་པ་གཅིག་བཞག་རེད། ད་ག་ནང་བཞིན་གྱི་ད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ། རང་དབང་འཐབ་རྩོད་པ། ཁོང་ཚོ་ཡིན་ན་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡག་གི་ཆེད་དུ་ཁོ་རང་ཚོ་བཙོན་ཁང་ལ་འགྲོ་ཡོད་རེད། དེ་བརྒྱུད་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་བཀའ་དྲིན་དེ་དངོས་གནས་དྲང་གནས་ཀྱི་བརྗེད་རྒྱུ་ཡོད་མ་རེད། ཨ་ནི་རྒྱ་ནག་གི་1949་ནས་59་བར་ལོ་ལ་བོད་པ་འབུམ་ཕྲག་མང་པོ་བསད་ཡོད་རེད། དེའི་ད་ག་ནང་བཞིན་གྱི་2009་ནས་2022་བར་ལོ་ལ་རྒྱལ་གཅེས་དཔའ་བོ་དཔའ་མོ་བོད་ནང་ལོགས་ནས་160 170་ཙམ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་ཡོད་རེད། གཏོང་དགོས་ཡ་དེ་ཅི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ལ་གདན་འདྲེན་ཞུ་ཡ་རེད། བོད་ལ་རང་དབང་དགོས་ཀྱི་ཡོད། པཎ་ཆེན་རིན་པོ་ཆེ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར་ནོ་གི་ཁོང་ཚོ་གཏོང་གི་ཡོད་རེད། དེ་བྱེད་དུས་ཁོང་ཚོ་ང་ཚོ་གི་ཆེད་དུ་རེད། ང་ཚོ་གི་རོ་དེ་བདག་པོ་ང་ཚོ་རེད། དེ་བྱེད་དུས་ང་ཚོ་གི་དཀའ་ལས་རྒྱོབ། འོ་དེ་འདྲ་བྱེད་དུས་ཙམ་པ་ལ་དཀའ་ལས་རྒྱོབ་ད་100%་སེམས་ཤུགས་མ་ཆག་ད་ང་ཚོའི་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་གི་རེད། རྒྱལ་བ་རིན་པོ་ཆེ་བཞུགས་སྡོད་དུས་100%་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་གི་རེད། དེ་བྱེད་དུས་ཙམ་པ་ལ་སང་ཉིན་ཡིན་ན་སང་ཉིན་ཁོ་རང་བོད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་གི་ཀུན་སློང་འདི་འདྲ་ཞིག་ཐོག་ནས་འགྲོ་དགོས་རེད་མ་གཏོགས། ཅིག་རེ་བ་བརླག་སོང་བ་ཡིན་ན་ཁྱོད་རང་ཚོ་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ་རེད། དངོས་གནས་དྲང་གནས་ཀྱི་རེ་བ་བརླག་སོང་ན་ཡག་པོ་ཡོད་མ་རེད། རེ་བ་ཡོད་ན་100%་འགྲུབ་ཀྱི་རེད། དེ་ནས་ཅིག་སོ་སོའི་མི་ཚེ་གཅིག་པུ་ནང་མགོ་མ་འཁོར་རོགས་གནང་། ཁ་ཤས་སོ་སོ་གི་མི་ཚེ་གཅིག་པུ་ནང་མགོ་འཁོར་ན་ནི་ཁྱེད་ཚོ་ད་ཡོད་ན་ཁྱེད་ཚོ་མེད་ཅན་པོ་ཅིག་ཁྱེད་ཚོ་ཡོད་རེད། ང་ཧ་གོ་ར། ཕྱི་རྒྱལ་ལུང་པ་ལ་ཁྱེད་ཚོ་རྗེས་མ་གཏོགས་ལས་ཀ་བྱ་གི་མེད། མང་ཆེ་བ་ནི་ཁྱེད་ཚོ་རྗེས་རྗེས་རེད། ཁ་ན་ཌ་གི་ཁྲིམས་མཐུན་དང་ཐོག་ནས་འགྲོ་གི་ཡོད་རེད། ཨ་རི་གང་ཡིན་ན། ཨ་ནི་ཁྱེད་ཚོ་མེད་ལབ་ནས་ཨ་ནི་ཁྱེད་ཉི་མ་ལྔ་དྲུག་དེ་འདྲ་སྐྱིད་པོ་བཏང་ན། ད་ཁྱེད་ཚོ་འདི་འདྲ་ཅིག་འགྲོ་བསྡད་ཡོད་རེད། ད་འགྲོ་ན་ཡག་པོ་རེད། ང་དེ་ཡག་པོ་མ་རེད་ལབ་གི་མེད། ཡིན་ན་ཡང་། དངོས་གནས་དྲང་གནས་ཀྱི་ཁྱེད་ཚོ་དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མཚམས་མཚམས་ཁྱེད་ཚོ་གཏོང་དངོས་གནས་ལབ་གི་ཡོད། ད་དགེ་བ་བསགས་གི་རེད། དེ་འདྲ་བྱས་ནས་བོད་བཟོ་རྒྱུ་དེ་ད་ག་སེ་སྣང་མེད་འདྲ་བཏང་ནས་དཔེ་དེ་གད་སྙིགས་ནང་རང་གཡུག་བཞག་པ་ཡིན་ན་རྩ་བ་ནས་ཡག་པོ་མ་རེད། ད་ལས་རྒྱུ་འབྲས་ལ་འཇིགས་གི་རེད། ཇོ་རིན་པོ་འཇིགས་གི་རེད། ང་ཅག་རྫུན་མེད། དེ་འདྲ་རྩ་བ་ནས་མ་བྱ་རོགས་གནང་། ཅིག་སོ་སོ་གི་མི་ཚེ་ད་ཅིག་སོ་སོ་ཅིག་དྲག་པོ་ཅིག་ཡག་པོ་བཟོ་དགོས་བསམ་ཡ་གཅིག་པོ་དེ་འདྲ་གི་གཅིག་པོ་གི་འགྲིག་གི་མ་རེད། ད་དངོས་གནས་འགྲིག་གི་མ་རེད། ཨ་ནི་བོད་པ་མང་ཆེ་ཕྱི་རྒྱལ་ལུང་པ་ལ་ཅིག་ཁང་པ་འདྲ་ཟིག་ན་མགོ་འཁོར་དུས་དང་བོད་པ་དེ་ཚོ་ང་མགོ་ཚོས་གི་མི་འདུག་ཁང་པ་འདྲ་ཟིག་ཅིག་ཕྱི་རྒྱལ་ལུང་པ་ལ་དེ་བོད་པ་90%་ནང་ཟིག་གི་ཌི་རིམ་ཁོ་རང་དཔེ་དང་ཁང་པ་ཉོ་ཡ་དང་མོ་ཊ་ཉོ་ཡ་འདྲ་བོ་དང་དེ་འདྲ་རྐྱང་རྐྱང་གི་ཌི་རིམ་རེད་འདུག་ཁ་ལག་ཅིག་ཡག་པོ་ཟ་ཡ་འདྲ་བོ་ཌི་རིམ་རྐྱང་རྐྱང་དེ་འདྲ་གི་ཌི་རིམ་ཡིན་ན་ད་ཡག་པོ་མ་རེད། དྲང་མོ་བཤད་ན། ང་ཚོ་ཕྱི་རྒྱལ་ལུང་པ་ལ་ལས་དགོས་ཡ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་དཀའ་ངལ་སེལ་གི་ཆེད་དུ་འགྲོ་དགོས་རེད། ཆབ་སྲིད་ལག་མ་ཁེ་ལས་དགོས་རེད། ང་ཚོ་ཕྱི་རྒྱལ་ལུང་པ་ལ་ཅིག་ཀམ་པི་ཊི་ཤན་ཅིག་སྐྱིད་པོ་གཏོང་ཡ་དང་ཁང་པ་དང་མོ་ཊ་ཉོ་ཡ་གི་ཀམ་པི་ཊི་ཤན་འགྲན་བསྡུར་ཅིག་ལས་དགོས་མ་རེད། ང་ཚོ་དཀའ་ངལ་འཕྲད་ན་ཨུ་ཐུག་ནས་ལས་དགོས་རེད། ཕྱི་རྒྱལ་ལུང་པ་ལ་ཨུ་ཐུག་ནས་དཔེ་དེ་རང་ཐབས་སྐྱོ་ནས་ལས་དགོས་རེད་མ་གཏོགས་གཞན་པ་གི་ཕྱི་རྒྱལ་ལུང་པ་ཁར་ཆེ་བར་རྒྱ་གར་ལུང་པ་ལ་ལེན། རྒྱལ་བ་རིན་པོ་ཆེ་རྒྱ་གར་ལུང་པ་ལ་བཞུགས་བསྡད་ཡོད་རེད། ཁར་ཅིག་བཞུགས་དགོས་རེད། གོང་ས་མཆོག་རྒྱ་གར་ལུང་པ་ལ་བཞུགས་དགོས་ཀྱི་རྒྱུ་མཚན་ག་རེ་རེད། རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་ཆབ་སྲིད་ལག་མ་ཁེ་ནས་ང་ཚོ་རྒྱ་གར་ལུང་པ་ལ་ཨུ་ཐུག་ནས་བསྡད་དགོས་རེད་མ་གཏོགས། ང་ཚོ་ཕྱི་རྒྱལ་ལུང་པ་ཁ་ན་ཌ་ཡང་ཨུ་ཐུག་བསྡད་དགོས་རེད་མ་གཏོགས་ཁར་ཅིག་བསྡད་དགོས་རེད། ཕ་ས་ཕ་ཡུལ་ལ་འགྲོ་དགོས་ར། དེ་མ་ཚང་ནས་ཕྱི་རྒྱལ་ལུང་པ་ལ་ཨུ་ཐུག་ནས་བསྡད་སྐྱབས་བཅོལ་ཡིན་ནོ་ཚོ་ཧ་མ་གོ། ཨ་ནི་ཅིག་ཁང་པ་འདྲ་ཉོས་དེ་ལ་མགོ་འཁོར། ཨ་ནི་ལས་ཀ་འདྲ་ཅིག་དེ་ལ་མགོ་འཁོར་བསྡད་བསྡད་པ་ཡིན་ན་ཅོ་རིན་པོ་ཡག་པོ་མ་རེད་ད། ཁང་པ་འདི་འདྲ་ཅི་ཅོ་ང་ཉོས་ཤ་ན་ཡག་པོ་རེད། འཇོན་ཐང་རེད། སོ་སོ་གི། སོ་སོ་ལ་ཕན་གི་ཡོད་རྒྱུ་རེད། བོད་རྒྱལ་ཁབ་དང་མི་རིགས་ཁང་པ་གི་ཕན་གི་མ་རེད། ད་ཁྱོད་རང་པོ་ཕན་གི་མ་རེད། ཨ་ནི་ཤར་ཁུག་ཅིག་ཕན་གི་མ་རེད། སོ་སོ་དང་སོ་སོ་ནང་མི་དང་སྤུན་ཀྱག་དེ་ཚོ་དང་ཅིག་དྲག་པོ་དེ་འདྲ་ལ་ཕན་གི་ཡོད་རྒྱུ་རེད། དེ་འདྲ་གཅིག་པོ་ལ་མགོ་འཁོར་ནས་མ་བསྡད་རོགས་གནང་། མཚམས་མཚམས་ལ་ཅིག་རྒྱ་ཆེན་པོ་བསམ་བློ་གཏོང་། སོ་སོ་བོད་པ་ཡིན་བསམ་རྒྱུ་གི་ཚོར་བ་ཤུགས་ཆེན་པོ་གཏོང་དགོས་རེད། སྤྱི་ཚོགས་ལ་གཏོང་དགོས་རེད། འགྲོ་སོང་ལ་གཏོང་དགོས་རེད། འོ་དེ་འདྲ་བྱས་ཏེ་ང་ཚོ་བོད་ཀྱི་བདེ་སྐྱིད་ཀྱི་ཉི་མ་ཤར་གི་རེད། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ད་ང་ཚོ་འདི་ལ་ད་ལྟ་ཆུ་ཚོད་8་དང་སྐར་མ་26་རེད། ད་ང་ཚོ་འདི་ལ་གཟའ་ལྷག་དཀར་རེད། ཨ་ནི་ཚང་མ་ལ་ལྷག་དཀར་བཟང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་ཁྱོད་རང་ཚོ་སེམས་ཤུགས་མ་ཆག་དང་100%་བོད་ལ་བདེ་སྐྱིད་ཉི་མ་ཤར་གི་རེད། ཨ་ནི་དེ་རིང་གི་ང་ཨབ་ཌེ་ཊི་འདི་འདྲ་འདྲ་བོ་ཅིག་མཚམས་བཞག་བཞག་དགོས་མ་རེད། ད་འདི་ལ་དེ་རིང་ག་རེ་ཟེར་ན་བོད་པ་མི་འདུག་བོད་པ་བཞི་ལྔ་ཙམ་མི་འདུག་དེ་གོ་རྗེས་ནས་འཁྲབ་ཤེས་གི་མི་འདུག་གཞན་པ་ང་འདི་ལ་དེ་རིང་གཟའ་ལྷག་དཀར་རེད། ཁ་ན་ཌ་གི་ད་སེ་སི་ཀེ་ཆུ་ཝན་གི་རྒྱལ་ས་རེ་ཇ་ཡི་ན་ཟེར་རྒྱུ་རེད། ད་འདི་ལ་ད་དེ་རིང་ང་ཨི་ཝི་ནིང་དེ་རིང་ཕྱི་དྲོ་ང་ཡིག་ཆ་བཀྲམ་གི་རེད། ཡིག་ཆ་ད་བོད་གི་ལི་རྒྱལ་གཅེས་དཔའ་བོ་དཔའ་མོ་ད་རྒྱལ་བ་གོང་ས་མཆོག་ད་བོད་གི་